རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱ་སྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡང་རྒྱ་གར་དང་པ་ཀི་སི་ཐན་གྱི་ད་ཡོད་དཀའ་རྙོག་དང་ལོ་རྒྱུས་ཐོག་རྒྱལ་ཁབ་གཉིས་དགྲ་ཁ་གཏད་དུ་གནས་པའི་འབྱུང་རྐྱེན་སོགས་ཀྱི་སྐོར་ལ་གླེང་མོལ་ཞུ་ཡས་ཡིན། གོང་དུ་ཞུས་པའི་བརྗོད་གཞིའི་གླེང་མོལ་ཞུ་ཡའི་ཆེད་དུ་འདི་ག་རྒྱང་སྲིང་ཁང་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ཡེ་ཤེས་ལགས་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་ཆབ་སྲིད་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་གཉིས་གདན་འདྲེན་ཞུས་ཡོད། ཐོག་མར་དེ་ངས་རྣམ་པ་གཉིས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དང་པོ་དེ་ངས་བློ་བཟང་ཡེ་ཤེས་ལགས། ད་བདུན་ཕྲག་སྔོན་མ་ད་རྒྱ་གར་དང་ཅིག་པ་ཀི་སི་ཐན་གྱི་ས་མཚམས་ལ་ཡང་དཀའ་རྙོག་བྱུང་། ལྷག་པར་དུ་ཀ་ཤི་མིར་ནང་ལ་ཡང་དོན་རྐྱེན་མང་པོ་བྱུང་བ་རེད། དེ་དོན་རྐྱེན་དེ་ཡོང་ཡས་ཀྱི་ཐོག་མའི་གི་བྱུང་རྐྱེན་འདྲ་པོ་ཅིག་རྒྱལ་ཁབ་གཉིས་ཀྱིས་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད། ག་རེ་བྱས་པ་རེད་ཟེར་ན། ད་ལྟ་ཀ་ཤི་མིར་ནང་ལོགས་ལ་ཀ་ཤི་མིར་རང་གི་གཞོན་སྐྱེས། ད་རྒྱ་གར་ཀ་ཤི་མིར་ནང་ལོགས་ལ་ཀ་ཤི་མིར་རང་གི་གཞོན་སྐྱེས་ཀྱི་དྲག་སྤྱོད་པ་ཅིག་གིས་མོ་ཊ་འབར་རྫས་ཐོགས་པ་ཅིག་བཏང་བྱས་ནས་རྒྱ་གར་དམག་དཔུང་གིས་འགྲིམ་འགྲུལ་བྱས་པའི་ཐོག་ལ་ཡང་རྡུང་རྡེག་བཏང་བ་རེད། རྡུང་རྡེག་བཏང་ནས་འདིའི་ནང་ལ་ཡང་དམག་མི་40་གྲངས་ཅིག་འདས་གྲོངས་ཕྱིན་པ་རེད། འདས་གྲོངས་ཕྱིན་པའི་རྗེས་ལ། ད་ལྟ་པ་ཀི་སི་ཐན་ནང་རྟེན་གཞི་བྱས་པའི་ཇེ་ཤི་མོ་ཧམ་མད་ཟེར་ཡག་གི་དྲག་སྤྱོད་སྒྲིག་འཛུགས་འདི་གིས་འདི་བརྒྱུད་སྐུལ་བྱེད་མཁན་འདི་ཁོ་རང་ཚོ་ཡིན་ཟེར་ད་ཅིག་དཔའ་མཛངས་མཐོན་པོའི་ཐོག་ནས་དྲིལ་བསྒྲགས་བྱས་པ་རེད། དྲིལ་བསྒྲགས་བྱེད་དུས་རྒྱ་གར་གྱིས་ད་དེ་ལ་ཡང་དགྲ་ལན་ཅིག་སློག་དགོས་ཀྱི་ཡོད་རེད། དགྲ་ལན་སློག་དགོས་ཡ་ད་རིང་གནད་འགག་ཅིག་ག་རེ་ཆགས་ཡོད་རེད་ཟེར་ན། རྒྱ་གར་ནང་ལ་ཡང་འོས་བསྡུ་རན་གྱི་ཡོད་རེད། རྒྱ་གར་གྱི་སྲིད་བློན་འོས་བསྡུ་ལ་ཡང་བཞེངས་དགོས་ཀྱི་ཡོད་རེད། ཨ་ནི་སོ་སོའི་རྒྱལ་ཁབ་སོ་སོས་སྲུང་སྐྱོབ་ཐུབ་ཀྱི་ཡོད་པ་དང་། ཨ་ནི་དམག་མི་འདི་གས་ལ་གོད་ཆག་ཕྱིན་པའི་ནང་ལོགས་ལ། ད་དམག་མི་རྐྱེན་ལམ་དུ་འགྲོ་དུས་མི་མང་ནང་ལོགས་ལ་ཁོང་ཁྲོ་ཤོར། ད་ཁོང་ཁྲོ་འདི་ཆེད་དུ་ཨ་ནི་སྲིད་འཛིན་རང་ཉིད་འོས་བསྡུ་ཐོབ་དགོས་དུས་ད་དེ་དགྲ་ལན་མ་སྤྲད་ཐབས་མེད་ཀྱི་གནས་སྟངས་ཆགས་པ་རེད་བ། འདི་སྤྲད་དུས་ཨ་ནི་འདི་སྤྲད་ག་འགྲོ་བའི་ཁ་ཐུག་དེ་ལ། དོན་རྐྱེན་འདི་ཏ་རིག་24་ནང་བྱུང་བ་རེད། སྤྱི་ཟླ་2་པའི་ཏ་རིག་24། ཏ་རིག་26་ལ་རྒྱ་གར་གྱིས་པ་ཀི་སི་ཐན་ནང་ལོགས་ལ་ཡང་གནམ་དམག་གི་ཐོག་ནས་ཨ་ནི་པ་ཀི་སི་ཐན་གྱི་དྲག་སྤྱོད་པའི་རྟེན་གཞི་ཅིག་ལ་གཏོར་རྒོལ་བརྩམས་པ་རེད། གཏོར་རྒོལ་བརྩམས་པའི་སྐབས་དེ་ལ་པ་ཀི་སི་ཐན་ནས་ཕ་གིར་རྒོལ་ལན་སློག་ཡག་ནང་ལོགས་ལ་རྒྱ་གར་གྱི་གནམ་གྲུ་གཉིས་ལ་ཡང་ཅིག་གི་གོད་ཆག་བྱུང་རྗེས་གནམ་གྲུ་གཅིག་རྒྱ་གར་ཀ་ཤི་མིར་གྱི་ས་ཐོག་ལ་ཟགས་པ་རེད། གནམ་གྲུ་གཅིག་པ་ཀི་སི་ཐན་གྱི་ས་ཐོག་ལ་ཟགས་པ་རེད། ཟགས་པ་འདིའི་ནང་ལོགས་ནས་རྒྱ་གར་གནམ་གྲུ་བཏང་མཁན་ཁོ་རང་འཛིན་བཟུང་བྱས་བྱས་ནས་པ་ཀི་སི་ཐན་གྱིས་བཟུང་བ་རེད་བ། བྱེད་དུས་ད་ངར་འདི་འདི་ནས་ལངས་པ་རེད། བྱུང་ཡ་གཞི་གཙོ་བོ་བྱས་པ་རེད་བ། དེ་ནས་བསྟན་འཛིན་ལེགས་བཤད་ལགས། ད་ད་ལྟ་གོང་དུ་ཅིག་བློ་བཟང་ཡེ་ཤེས་ལགས་ཀྱིས་འགྲེལ་བཤད་བརྒྱབ་ནང་བཞིན་ནས་དཔེར་ན་ད་ཕྱི་ཟླ་2་པའི་ཚེས་24་ཉིན་མོ་དེ་ལ་ཀ་ཤི་མིར་ནང་ལ་ཡ་ད་རྒྱ་གར་གྱི་མངའ་ཁོངས་ཀ་ཤི་མིར་ནང་ལ་དཀའ་རྙོག་བྱུང་ནས་ད་ད་ལྟའི་ཆ་ལ་ཡ་རྙོག་དྲ་ཆགས་བསྡད་ཡོད་རེད། ད་རྙོག་དྲ་འདིའི་སྐབས་ལ་ཡ་རྒྱ་གར་གྱི་ད་ཅིག་བསམ་བློ་བཏང་ཕྱོགས་དང་ལངས་ཕྱོགས་དང་ལམ་སང་པ་ཀི་སི་ཐན་ལ་ཡ་ད་ཅིག་དགྲ་ཤ་ལ་མ་བཟུང་ན་གནམ་གྲུ་བཏང་ཡ་འདི་གས་འདི་རྒྱ་གར་གྱི་བསམ་བློའི་གི་ཕུགས་བསམ་དང་རྒྱ་གར་གྱི་ངོས་འཛིན་ག་རེ་ཐོག་འདི་བྱས་པ་རེད་ཅིག་བཤད་ཀྱི་ཡོད་རེད། རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ད་ལྟ་རྒྱ་གར་གྱི་བསམ་བློ་བཏང་སྟངས་ཆ་བཞག་པ་ཡིན་ན། ངེད་ཀྱི་བསམ་པར་བྱས་པ་ཡིན་ན། ད་ལྟ་ཐོག་མར་དེ་ལ་ད་ལྟ་ད་རིང་གི་བྱུང་རྐྱེན་འདི་ལོ་མང་པོ་ཞེ་པོ་ཅིག་རྗེས་ལ་རེད་བ། རྒྱ་གར་གྱི་ས་གནས་ས་ཐོག་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་འདས་གྲོངས་ཕྱིན་རེད་བ། འདི་ཨ་ནི་ད་ལྟ་འབར་རྫས་གས་བྱས། ཨ་ནི་འབར་རྫས་གས་ཀྱི་དོན་རྐྱེན་དེ་ཨ་ནི་པ་ཀི་སི་ཐན་ལ་ཡོད་པའི་གི་ཨ་ནི་དྲག་སྤྱོད་དེ་ཁོང་ཚོས་ཀྱི་ཇེ་ཤེ་མོ་ཧམ་མད་ཁོང་ཚོས་ཀྱི་འགན་ལེན་ཞུས་པའི་ཐོག་ནས་ཡིན་དུས་ཙམ་པ་ལ་ད་ལོ་མང་པོ་ཞེ་པོ་ཞིག་རིང་ལ་ད་དེ་ཐོབ་རྒྱག་དགོས་རྒྱག་མི་མང་པོ་ཞེ་པོ་ཞིག་དེ་ད་འདས་གྲོངས་ཕྱིན་ཡོད་དུས་ཙམ་པ་ལ། ད་གཙོ་བོ་དེ་ག་རེ་རྒྱ་གར་དེ་རིང་སང་དུས་ཚོད་དེ་ལ་ཡར་རྒྱས་ཕྱིན་པའི་དུས་ཚོད་ཆགས་བསྡད་ཡོད་རེད། རྒྱ་གར་གྱི་སྤོ་བོ་དེ་ད་སྐད་གསང་མཐོ་པོའི་ངང་ནས་རེད་བ། རྒྱ་གར་ཡར་རྒྱས་ཕྱིན་ཡོད་ཞེས་བྱས་གསུངས་འདུག་གི་ཡོད་ཙམ་པ་ལ། ཕར་ཕྱོགས་ལ་དེ་ད་དྲག་སྤྱོད་ལས་འགུལ་བ་དེ་ཚོས་ཀྱིས་རྒྱ་གར་ནང་ལོགས་ལ་རེད་བ། རྒྱ་གར་གྱི་ས་གནས་ས་ཐོག་ལ་ཚུར་འཛུལ་བྱས། འདི་ལ་ཨ་ནི་རྒྱབ་འགལ་བྱེད་མཁན་ད་རྒྱབ་སྐྱོར་བྱེད་མཁན་དེ་པ་ཀི་སི་ཐན་རང་། ད་འདི་ཁུངས་བཙན་པོ་རེད་བ། ཇེ་ཤེ་མོ་ཧམ་མད་དེ་གནས་ས་དེ་ད་ལྟ་པ་ཀི་སི་ཐན་ནང་ཡོད་རེད་བ། ད་དཔེར་ན་ཆ་མ་སུར་ཨ་ཛར། མ་སུར་ཨ་ཛར་ད་ཁོང་ཚོས་འགན་འཁྱེར་མཁན་གཙོ་བོ་དེ་ཡོད་དུས་ཙམ་པ། འདི་པ་ཀི་སི་ཐན་ཡོད་དུས་ཙམ་པ་པ་ཀི་སི་ཐན་དེ་འདི་འགན་ཞིག་ལེན་དགོས་བྱེད་ཀྱི་རེད་བ། དེ་ཡོད་ཙམ་པ་ད་ཐོག་མར་དེ་ལ་ད་ལྟ་འདི་དོན་རྐྱེན་དེ་བྱུང་ཚར་བའི་རྗེས་ལ་ད་ལྟ་པ་ཀི་སི་ཐན་གྱི་སྲིད་བློན་གྱིས་ད་གཏམ་བཤད་ཞིག་གནང་རེད་བ། གཏམ་བཤད་ནང་ལོགས་ལ་ཐུགས་གསོའི་གི་དེ་མེད་པ་བྱས། དེའི་སྒང་ལ་ད་ལྟ་པ་ཀི་སི་ཐན་གྱིས་རྒྱ་གར་གལ་སྲིད་ཅིག་བྱེད་པ་ཡིན་ན་པ་ཀི་སི་ཐན་ནས་འདི་གི་རྒྱབ་ལོགས་ལངས་ཀྱི་ཡིན་ཟེར་བྱས་བྱས། ཨ་ནི་སྐད་ཤུགས་ཆེན་པོའི་ངང་ནས་གསུངས་གནང་རེད། ཨ་ནི་པ་ཀི་སི་ཐན་གྱི་དམག་མི་དམག་དཔོན་ཚོས་གིས་འདི་གསུངས་གནང་དུས་ཙམ་པ་ལ་རྒྱ་གར་གྱིས་དེ་ལ་དཔག་པའི་གི་ད་ལན་ཞིག་གནང་དགོས་བྱེད་ཀྱི་རེད། ཨ་ནི་ད་ལྟ་གི་བློ་བཟང་ཡེ་ཤེས་ལགས་གསུངས་པ་ནང་བཞིན་རེད། ད་ད་ལྟ་རྒྱ་གར་ནང་ལོགས་ལ་ད་ལྟ་ད་ཨི་ལེག་ཤན་ད་ཐག་ཉེ་པོ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་གི་ད་དམག་མི་40་ཙམ་ཅིག་རོ་འདས་གྲོངས་ཕྱིན་པ་ཚོས་ཀྱི་ད་ལྟ་རྒྱ་གར་ནང་ལོགས་ལ་ད་འདི་གི་མི་མང་ཚོས་ཀྱི་གཞུང་ལ་ རེད་བ། དེ་གི་ག་འདྲས་འདྲ་བོ་ཞིག་རེད་དོ། དེ་གི་ངོས་འཛིན་ག་རེ་བྱེད་དགོས་དོ། དེ་གལ་ཆེན་པོ་རེད་བ། གཞུང་དང་མི་མང་བར་འབྲེལ་བ་དེ། ད་ལྟ་གི་སེན་ཊི་མེན་ཊི་ལབ་དགོས་རེད་བ། མི་མང་ནང་ལ་ཚོར་བ་ཆེན་པོ་ཡོད་དུས་ཙམ་པ་ལ་དེ་བརྡ་ལན་ཅིག་སྤྲད་མ་ཐུབ་པ་ཡིན་ན་ཡང་གཞུང་དང་མི་མང་བར་འགལ་ཟླ་ཅིག་ཆགས་ཡ་གི་ཉེན་ཁ་ཆགས་ཡོད་དུས་ཙམ་པ་ལ་དེ་ད་ལྟ་རྒྱ་གར་གཞུང་ནས་ཐད་ཀར་ད་ལྟ་ཕར་ད་པ་ཀི་སི་ཐན་ནང་ལོགས་ལ་འཛུལ་བྱས། ཨ་ནི་ཕ་གི་ལ་ད་ལྟ་དེ་གནང་རེད་བ། ད་དམག་མི་དམག་ཐོག་ནས་ཕ་གི་ལ་ད་མི་མང་དང་ཨ་ནི་དམག་མི་ལ་དེ་དཀའ་ངལ་མ་འཕྲད་པའི་ཐོག་ནས་ད་དྲག་སྤྱོད་ཁོ་ཚོའི་གི་ད་ཕ་གི་ལ་གསོ་སྐྱོང་བྱེད་ས་གི་བསྟི་གནས་དེ་ལ་ཨ་ནི་ཁོ་ཚོས་འབར་རྫས་གཡུག་ཡ་ལ་སོགས་གནམ་ཐོག་ནས་རེད་བ། འབར་རྫས་གཡུག་ཡ་བྱེད་ཡིན་ཞེས་བྱས་འདི་གསུངས་བསྡད་ཡོད་རེད་བ། ལགས་སོ། འདི་རེད། ལགས་སོ། དེ་ནས་ངས་རྣམ་པ་གཉིས་བཀའ་འདྲི་ཞུ་ཡས་ད་འདི་ཡིན། ད་རྩ་བའི་གནས་ཚུལ་འདི་བྱུང་བའི་རྗེས་ལ་ཡ་དཔེར་ན་ད་གོང་དུ་ཁྱེད་རང་གཉིས་གསུངས་གནང་སོང་། ཚུར་ཨ་ལས་དང་པོ་ཅིག་རྒྱ་གར་གྱི་ས་ཐོག་ཀ་ཤི་མིར་ནང་ལ་ཡ་དེ་འབར་རྫས་གཏོར་རྒོལ་བྱས་ཏེ་རྒྱ་གར་གྱི་བདེ་འཇགས་དམག་མི་20ཐམ་པ་40ལྷག་ཙམ་བསད་པ་རེད། དེའི་རྗེས་ལ་གནམ་གྲུ་ཕར་བཏང་ཚུར་བཏང་བྱས་ནས་ག་ད་འཁོན་འཛིན་གྱི་དཀའ་ངལ་ཆེན་པོ་བྱུང་ནས་མང་པོ་ཅིག་གིས་གཅིག་བྱས་ན། ཅིག་རྡུལ་ཕྲན་གོ་མཚོན་ལྡན་པའི་རྒྱལ་ཁབ་འདི་གཉིས་བར་བསྐྱར་དུ་དམག་འཐབ་ཅིག་ཡོང་གི་རེད་བསམ་པའི་གི་སེམས་འཚབ་ཞེ་པོ་བྱུང་བར་བརྟེན། འདིའི་རྗེས་ལ་ཡ་དཔེར་ན་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་གྱིས་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གྱི་གནམ་གྲུའི་ཁ་ལོ་བ་དེ་ཕར་ཕྱིར་ལོག་བྱས་ལ་སོགས་པ་དང་། དེའི་རྗེས་ལ་དཔེར་ན་ད་ད་རེས་ཁ་སང་གནས་ཚུལ་ཐོན་བྱས་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཇཱ་ཤ་མོ་ཧམ་མད་ཁོང་ཚོས་ཀྱི་མི་དེ་འདྲ་མང་པོ་འཛིན་བཟུང་བྱས་པ་ལ་སོགས་པ་དེ་འདྲ་ད་གནས་ཚུལ་མང་པོ་ཐོན་བསྡད་ཀྱི་འདུག་བ། རེད། དེ་འདྲའི་གནས་ཚུལ་ཡོང་ཡས་འདི་རྒྱལ་སྤྱིའི་གི་གནོན་ཤུགས་ཐོག་ནས་རེད་པས། ཡང་ན་ཡང་པ་ཀི་སི་ཐན་གྱི་སྲིད་བློན་གྱི་ངོས་ནས་རྒྱ་གར་དང་པ་ཀི་སི་ཐན་གཉིས་འགྲིག་འཇགས་ཡོང་ཡས་ཀྱི་རེ་བ་ཅིག་དང་བསམ་བློ་བཏང་ནས་བྱེད་ཀྱི་ཡོད་རེད་པས། དེ་བར་དུ་གི་འགྱུར་བ་དེ་ག་རེ་བྱས་བྱུང་བ་རེད། དང་པོ་བློ་སེང་ཞིག་ལ་གསུངས་དང་། དམག་སུ་གཅིག་ལ་འདོད་ཀྱི་ཡོད་རེད་བསམ་གྱི་འདུག་ངས་དཔེར་ན་ཆ་བཞག་ན་རྒྱ་གར་ལ་པ་ཀི་སི་ཐན་ནང་ལ་དམག་རྒྱག་ཡ་འདོད་པ་རྩ་བ་རང་ནས་ཡོད་མ་རེད་ལ། པ་ཀི་སི་ཐན་གྱིས་རྒྱ་གར་ལ་ཡང་དམག་རྒྱག་ཡ་དང་དེ་འདྲའི་འདོད་པ་ཁྱོན་ནས་མེད་པ་ཅིག་རེད་ལ། ཨ་ནི་འཛམ་བུ་གླིང་ངོས་ནས་ད་དེ་རྐྱང་གི་འདོད་པ་ཡོད་མ་རེད་བ། ཡིན་ནའི་དཀའ་ངལ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། འདིའི་དཀྱིལ་དེ་ལ་ཨ་ནི་གོ་སྐབས་ལེན་ནས་དྲག་སྤྱོད་པ་ཚོས་ཀྱིས་ཨ་ནི་གོ་སྐབས་ལེན་བྱས་ནས་ད་འདིའི་རྒྱབ་ལ་རྒྱ་གར་གྱིས་དོགས་པ་ག་རེ་ཟ་གི་ཡོད་རེད་ཟེར་ན། པ་ཀི་སི་ཐན་དམག་དཔུང་གིས་ཨ་ནི་བརྒྱུད་སྐུལ་བྱེད་ཀྱི་ཡོད་པ་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་བསམ་གྱི་ཡོད་རེད། རྒྱུན་རིང་པོ་ཅིག་ནས་པ་ཀི་སི་ཐན་གྱིས་རེ་བ་ག་རེ་རྒྱག་གི་ཡོད་རེད་ཟེར་ན། རྒྱ་གར་མཉམ་དུ་གྲོས་མོལ་བྱས་ནས་ཨ་ནི་ཀ་ཤི་མིར་གྱི་རྩ་དོན་དེ་སེལ་ཡག་གི་ཁོང་ཚོས་རྣམ་འགྱུར་དེ་ཞེ་དྲག་གསལ་སྟོན་གནང་གི་ཡོད་རེད། ཡིན་ནའི་རྒྱ་གར་གཞུང་གིས་འོས་བསྡུ་དེ་མ་ཚར་གྱི་བར་དུ་རྒྱ་གར་གཞུང་གིས་དེ་དང་ལེན་གནང་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་དང་ལེན་གནང་ཐུབ་ཀྱི་ཡོད་མ་རེད་ཟེར་ན། རྒྱ་གར་གཞུང་ག་རེ་དགོངས་ཀྱི་ཡོད་རེད་ཟེར་ན། དེ་པ་ཀི་སི་ཐན་གྱིས་གལ་ཏེ་སྙད་འདྲ་བོ་ཅིག་བཙུགས་བྱས་ནས་ཨ་ནི། དཔེར་ན་ད་ལྟ་སྲིད་བློན་མོ་དི་གི་སྲིད་གཞུང་ཐོག་ནས་པ་ཀི་སི་ཐན་མཉམ་དུ་ལ་ཡང་གྲོས་མོལ་དབུ་འཛུགས་ཤིག་གནང་བ་ཆ་བཞག་པ་ཡིན་ན། ཨ་ནི་གྲོས་མོལ་གནང་བའི་རྗེས་དང་གྲོས་མོལ་གནང་བའི་སྐབས་ལ་ཡང་བསྐྱར་དྲག་སྤྱོད་ཀྱི་དྲག་རྒོལ་དོན་རྐྱེན་བྱུང་བ་ཡིན་ན། ཨ་ནི་སྲིད་བློན་མོ་དི་གི་སྲིད་གཞུང་བསྐྱར་དུ་འོས་ཤོག་ཐོབ་ཡག་ལ་ད་ཕལ་ཆེར་སྤྲོས་བྲལ་འདྲ་བོ་ཆགས་ཡག་གི་ཉེན་ཁ་ཡོད་ཙང་འདི་གྲོས་མོལ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དམག་འཐབ་སུ་གཅིག་ལ་འདོད་ཀྱི་ཡོད་མ་རེད་དེ། ཡིན་ནའི་དམག་འཐབ་ལ་ཡ་ཉེན་ཁ་ཆགས་ཡག་གི་གཞི་རྩ་ཞེ་པོ་ཅིག་ཡོད་རེད། ག་ཟེར་ན། དམག་དཔུང་གི་ནང་ལོགས་ལ་རྒྱ་གར་མཉམ་དུ་གྲོས་མོལ་བྱེད་ཡག་འདོད་པ་མེད་མཁན་དེ་འདྲ་ཡོང་སྲིད་ཀྱི་རེད། དྲག་སྤྱོད་པས་དྲག་སྤྱོད་པ་བེད་སྤྱོད་བྱེད་ཡག་དེ་འདྲ་ཡོང་སྲིད། བྱས་ཙང་ཚང་མ་དོགས་ཟོན་བྱས་བསྡད་དགོས་ཡག་གི་གནད་འགག་ཅིག་འདུག་ཆགས་བསྡད་ཡོད་རེད། ཨ་ནི་ཅིག་ལེགས་བཤད་ལགས། ད་ལྟ་གོང་དུ་ངས་བཀའ་འདྲི་ཞུ་བ་དེ་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ན། ད་ལྟ་ད་རྒྱ་གར་དང་པ་ཀི་སི་ཐན་གཉིས་དེ་ད་ནིའུ་ཀི་ལི་ཡར་སི་ཊེ་ཊི་ལབ་བྱས་རེད་བ། ད་འབར་རྫས་ད་དེ་རེད་བ། དེ་རྡུལ་ཕྲན་གོ་མཚོན་འདི་གི་ད་དེ་འདི་ནང་ཚུད་བསྡད་ཀྱི་ཡོད་པའི་གི་ད་ལ་གོ་མཚོན་གྱི་དེ་ནང་ད་འདི་རྒྱལ་ཁབ་ཅིག་ད་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡོད་ཙམ་པ་སྤྱི་བཏང་ཁོ་རང་ནས་ད་རྒྱལ་སྤྱིའི་གི་རིང་ལུགས་ནང་ལྟ་ཡིན་ན་གོ་མཚོན་གྱི་དེ་ཡོད་དུས་ཙམ་པ་ལ་དེ་གཙོ་བོ་དེ་ག་རེ་ཕར་ཕྱོགས་དེ་ལ་ད་བཀག་ཡའི་ཆེད་དུ་བེད་སྤྱོད་བཏང་ཡ་དེ་གཅིག་པུ་མ་རེད་བ། དེ་ཕར་ཕྱོགས་དེ་ལ་ཞེད་སྣང་དགོས་ཡ་དང་དེ་གི་ཆེད་དུ་བེད་སྤྱོད་མ་བཏང་བ་ཡིན་ནའི་གི་ཡོད་པ་ཙམ་གྱིས་ད་ཞེད་སྣང་ཆགས་ཡ་གི་དེ་ཉེན་ཁ་ཆགས་ཀྱི་ཡོད་དུས་ཙམ་པ་ལ། སྤྱིར་བཏང་རྒྱ་གར་ངོས་ནས་ཆ་བཞག་ན་ད་གོ་མཚོན་དེ་ད་དང་པོ་བེད་སྤྱོད་བཏང་ཡ་མེད་པ་དེ་ཁས་ལེན་ཞིག་ཡོད་རེད་བ། དེ་ཡོད་དུས་ཙམ་པ་ད་དེ་ཡིན་པ་ཡིན་ནའི་གི་ད་ལྟའི་ཆ་ལ་ད་ལྟ་ཁ་སང་ཁེ་ཉིན་དེ་བ་ལ་རྒྱ་གར་དང་པ་ཀི་སི་ཐན་བར་རྙོག་དྲ་བྱུང་རེད། རྙོག་དྲ་དེ་ཐོག་མ་མ་རེད། རྙོག་དྲ་དེ་ད་ལྟ་ཐེངས་མ་མང་པོ་བྱུང་ཚར་རེད། 1947ནས་བྱས་བྱས་རྙོག་དྲ་དེ་ལངས་བསྡད་ཡོད་རེད། ད་ལྟ་ཡིན་ནའི་གནས་ཚུལ་དེ་ད་ལྟ་སངས་ཐུབ་ཡོད་མ་རེད། སངས་མ་ཐུབ་ཡ་དེ་རྒྱུ་མཚན་དེ་ངས་ལྟ་ཡིན་ན། དཔེར་ན་ཆ་བཞག་ན་པ་ཀི་སི་ཐན་གྱི་ད་དྲག་སྤྱོད་པའི་གི་ད་དཔེར་ན་ཆ་བཞག་ན་དམག་མི་གི་རེད་བ། ཨ་ནི་བརྒྱུད་སྐུལ་བྱས་ནས་ཨ་ནི་ད་ལྟ་ད་དྲག་སྤྱོད་རིང་ལུགས་པ་དེ་ཚོ་རེད་བ། དེ་ཚོ་རྒྱ་གར་གྱི་ས་མཚམས་ནང་ལོགས་འཛུལ་བྱས་ཨ་ནི་དྲག་སྤྱོད་ལས་འགུལ་སྤེལ་དེ་ཚོ་དེ་མཐའ་གཅིག་ཏུ་རྒྱ་གར་ངོས་ནས་ངོ་རྒོལ་བྱས། ངོ་རྒོལ་རྣམ་པ་སྟོན་ཐུབ་པ་ཞིག་གསལ་བོ་ཞིག་འདི་རེད་བསམ་གྱི་འདུག་ལགས་འོང་། དེ་ཙམ་པ་ད་ལྟའི་གི་གནས་ཚུལ་འདི་གི་རྐྱེན་གྱིས་རེད་བ། ད་དཔེར་ན་ཆ་བཞག་ན་པ་ཀི་སི་ཐན་ནང་ལོགས་ལ་ཡིན་པ་ནས་ཁོ་ཚོས་བསམ་བློ་བཏང་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རྒྱ་གར་ནང་ལོགས་ཡིན་ནའི་བསམ་བློ་བཏང་ཡའི་གནས་སྟངས་ཆགས་བསྡད་ཡོད་རེད། ཞི་འཇམ་ག་འདྲ་ཞིག་བྱེད་དགོས་རེད་བས། པ་ཀི་སི་ཐན་དང་རྒྱ་གར་བར་ལ་ཀ་ཤི་མིར་གཅིག་པོ་རྙོག་དྲ་མ་རེད་བ། ད་རྙོག་དྲ་མང་པོ་ཡོད་རེད་བ། དེ་ཡོད་ཙམ་པ་ལ་རྒྱ་མིའི་གི་ཐེ་བྱུས་ཀྱི་ཤུགས་ཆེན་པོ་ཡོད་རེད། པ་ཀི་སི་ཐན་ནང་ལོགས་ལ་རྒྱ་གར་གྱི་ད་ཨི་ལེག་ཤན་དང་ད་ལྟ་དེ་ད་འོས་ཤོག་ད་དེ་གསུངས་བསྡད་ཡོད་རེད་དེ། པ་ཀི་སི་ཐན་ནང་ལོགས་ལ་རེད་བ། ཨ་ནི་དཔལ་འབྱོར་གྱི་གནས་སྟངས་ཉམས་རྒུད་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། དེ་ཡོད་ཙང་པ་ཀི་སི་ཐན་ནང་ལོགས་ལ་ཁོང་ཚོས་ཀྱི་པ་ཀི་སི་ཐན་གྱི་ད་ཁོང་སྲིད་གཞུང་ཡིན་ནའི་རེད། དམག་ཡིན་ནའི་རེད། ཁོང་ཚོའི་ངོས་ སོ་སོའི་མི་མང་ལ་ཡང་ཅིག་སྟོན་བྱས་ཅིག་བྱེད་ཐུབ་ཡོད་པའི་རྣམ་པ་ཞིག་སྟོན་ཐུབ་དེ་ཁོ་ཚོའི་གི་འགན་ཆགས་བསྡད་ཡོད་ཙམ་པ་ལ། ད་དེ་རིགས་གཙོ་བོ་དེ་ད་གིན་བློ་བཟང་ཡེ་ཤེས་ལགས་གསུངས་པ་ནང་བཞིན་རེད། སུ་ཡིན་པ་ཡིན་ནའི་ཞི་འཇམ་ཡོང་ཡ་གི་འདོད་པ་ཡོད་རེད། རྒྱ་གར་དང་པ་ཀི་སི་ཐན་ཡིན་པ་ཡིན་ནའི་གི་ད་ལྟ་བར་དུ་ཞི་འཇམ་གྱི་རུ་བ་གྲོས་མོལ་མང་པོ་གནང་ཡོད་རེད། ཡིན་ནའི་ད་ལྟ་བར་དུ་ལམ་ལྷོང་བྱུང་ཡོད་མ་རེད། གང་ཡིན་ཟེར་ན་དྲག་སྤྱོད་རིང་ལུགས་པ་དེ་ཚོས་ཀྱིས་ཚུར་རྒྱ་གར་གྱི་ས་མཚམས་ནང་འཛུལ་བྱས་ཨ་ནི་དཀའ་ངལ་ཅིག་བཟོས་བསྡད་ཡོད་རེད་བ། འདི་རེད། བྱས་ཙང་ནས་ལེགས་བཤད་ལགས། ད་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ། དཔེར་ན་ད་ད་ལྟ་ཅིག་རྒྱལ་སྤྱིའི་གསར་འགྱུར་ནང་ལ་གནས་ཚུལ་བཀོད་ཡོད་རེད། ད་ག་ནང་བཞིན་རྒྱལ་སྤྱིའི་གསར་ཅིག་ཉམས་ཞིབ་པ་ཚོས་སྐད་བཤད་ཡོད་རེད། དེ་ཚོ་མང་པོ་ཅིག་གི་ནང་ལ་ཡ་རྒྱ་གར་དང་པ་ཀི་སི་ཐན་གྱི་དཀའ་རྙོག་གི་འབྱུང་རྐྱེན་དེ་ཀ་ཤི་མིར་གྱི་གནད་དོན་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་གར་ཕྱོགས་ནས་ཀ་ཤི་མིར་གྱི་གནད་དོན་འདི་གཙང་མ་བཟོས་ཚར་བ་ཡིན། ད་ལྟའི་ཆ་ལ་ཁྱེད་ཀྱིས་རྙོག་དྲ་གང་ཡང་མེད། དེ་མ་ཡིན་པའི་རྙོག་དྲ་གཞན་ད་གང་ལྟར་རྒྱ་གར་ནང་ལ་ཡ་པ་ཀི་སི་ཐན་ནས་འཚོ་སྐྱོང་བྱས་པའི་འཇིགས་སྐུལ་དྲག་སྤྱོད་པའི་གི་ད་ལས་འགུལ་སྤེལ་བ་ལ་སོགས་པ་དེ་འདྲའི་གི་གནས་ཚུལ་དེ་ཡོང་གི་འདུག་བཤད་བསྡད་ཀྱི་ཡོད་རེད། པ་ཀི་སི་ཐན་གྱིས་མུ་མཐུད་ནས་གང་ལྟར་ཀ་ཤི་མིར་གྱི་གནད་དོན་གླེང་བསྡད་ཀྱི་ཡོད་རེད། ཁོ་གཉིས་གཉིས་བར་དུ་ལ་ཡ་ཀ་ཤི་མིར་གྱི་གནད་དོན་ཐོག་ལ་ཡ་ཅིག་གི་ངོས་འཛིན་བྱེད་སྟངས་དང་འགྲེལ་བཤད་རྒྱག་སྟངས་དེ་མ་འདྲ་བ་ཡོང་ཡས་ཀྱི་རྒྱུ་མཚན་ཅིག་ག་རེ་རེད། དེ་ལ་ཡ་སོ་སོ་སོའི་བསམ་བློའི་གི་ཅིག་ཕུགས་རེ་རུ་ག་རེ་རེ་བཅང་གི་ཡོད་རེད། ད་ལྟ་ངའི་བསམ་པར་ད་ལྟ་1947ལོ་ལ་ད་ལྟ་ད་རྒྱ་གར་རང་བཙན་ཐོབ་རེད་བ། ད་རྒྱ་གར་རང་བཙན་ཐོབ་པ་མཉམ་དུ་ཨ་ནི་རྒྱ་གར་གྱི་ས་འབྲེལ་དེ་ཁ་ཁ་ཅིག་ཆགས་བསྡད་ཡོད་རེད། པ་ཀི་སི་ཐན་དུམ་བུ་གས་བྱས་ཕར་ཆགས་ཡོད་དུས་ཙམ་པ་ལ། ད་དེའི་སྐབས་ནས་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གྱི་རྙོག་དྲ་དེ་ད་ནང་ལོགས་ལ་དཔེར་ན་བྱས་ན་1947རང་ལ་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་ཡང་བར་འཁྲུག་འཛིང་བྱུང་རེད་བ། འཁྲུག་འཛིང་བྱུང་བྱས་དེའི་ནང་ལ་ད་ལྟ་Line of Control བྱས་བྱས་ཅིག་གསུངས་བསྡད་ཡོད་རེད་བ། རེད་བ། ད་ལྟ་དེའི་ནང་ལོགས་ད་དཔེར་ན་བྱས་ན་མཉམ་འབྲེལ་རྒྱལ་ཚོགས་ཀྱིས་འདི་ནང་མཉམ་ཞུགས་བྱས་མེད་ན་ད་ལྟ་ཡང་འཁྲུག་པ་ཆེ་རུ་འགྲོ་ཡ་གི་ཉེན་ཁ་ཆགས་བསྡད་ཡོད་རེད། དེའི་སྐབས་སུ་1948ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་འདི་ནང་ལ་ད་གྲོས་ཆོད་བཞག་བྱས་ད་འདི་རེད་བ་ཞི་འཇམ་བྱེད་དགོས་རེད་རེད་བ། འདི་དམག་རྒྱག་ཡ་ཡོད་མ་རེད་ཟེར་བའི་ཐོག་ནས་ད་རྒྱ་གར་གྱིས་ད་ལྟ་ད་ཀ་ཤི་མིར་ཞུ་ཡ་ཅིག་རེད་བ། ས་གནས་དེ། ས་གནས་དེ་དེའི་སྐབས་དུས་ནས་ད་དེ་མཐའ་མཚམས་དེ་དབྱེ་བ་ཕྱེ་དུས་ཙམ་པ་ལ་ག་ལ་གང་འཚམ་ཅིག་པ་ཀི་སི་ཐན་ལ་ཕར་ཤོར་བསྡད་ཡོད་རེད་ཅེས། ད་གསུམ་ཆ་གཅིག་དེ་རྒྱ་གར་རྩ་ལ་ཡོད་རེད། དེ་ནས་འདི་དེ་གི་གཞན་ཅིག་རེད་བ། ད་ལྟའི་གི་པ་ཀི་སི་ཐན་གྱི་ཡོད་པ་ཚུད་དེ་ཚུད་དེ་དཔེར་ན་བྱས་ན་རྒྱ་གར་ས་བཀྲ་ནང་གཟིགས་པ་ཡིན་ན་རྒྱ་གར་ས་བཀྲ་དེ་རྒྱ་གར་ནང་ལྟ་དུས་ཙམ་པ་ལ་ས་བཀྲ་དེ་ཆེ་ཐག་ཆོད་ཡོད་རེད། དེ་ནས་བར་དེ་ལ་དུམ་བུ་གཅིག་པ་ཀི་སི་ཐན་ནང་གིལ་གིད་དང་ད་ལྟ་དེ་ཚོ་ཡོད་རེད་བ། དེ་ཚོ་ཕར་པ་ཀི་སི་ཐན་ནང་ཤོར་དེ་ཡོད་དུས་ཙམ་པ་ལ་ད་དེ་དེ་ད་རྒྱ་གར་ངོས་ནས་ད་ས་རྒྱ་གར་གྱི་ཐོག་ནས་ཀ་ཤི་མིར་ཞེ་ན་འདི་རེད་ལབ་ཡོད་རེད། ཡིན་ནའི་གི་ད་ད་ལྟ་རྙོག་གླེང་ཡོང་བའི་རྐྱེན་གྱིས་བར་ལ་བར་འདུམ་བྱས་བྱས། དེའི་བར་ད་ད་ལྟ་བར་དུ་ས་མཚམས་ཅིག་ཡོད་རེད་བ། གཞུང་འཛིན་རྐྱང་ཡག་གི་ས་མཚམས་དེ་ད་བར་དེ་Line of Control བྱས་བྱས་དེ་བཟོས་ཡོད་དུས་ཙམ་པ་ལ་ད་ཕྱོགས་གཅིག་དེ་པ་ཀི་སི་ཐན་གྱི་བར་ལ་ད་དེ་གསོ་སྐྱོང་བྱེད་བསྡད་ཡོད་རེད། ཕྱོགས་གཅིག་དེ་རྒྱ་གར་ནང་ལ། རྒྱ་གར་ནང་ལ་ད་ལྟ་ཇམ་མུ་བྱས་ཀ་ཤི་མིར་བྱས་ལ་དྭགས་གསུམ་དེ་ཆགས་བསྡད་ཡོད་རེད་བ། ཇམ་མུ་ཀ་ཤི་མིར་ནང་ལ། འདི་དེ་རྒྱ་གར་གཞུང་གིས་འདི་གནང་བསྡད་ཡོད་རེད། ད་གང་ལྟར་མ་ལྟར་ད་ལྟ་བར་དུ་ཀ་ཤི་མིར་ནང་རྙོག་དྲ་ད་ད་ལྟ་པ་ཀི་སི་ཐན་དང་ཁོ་གཉིས་བར་རྙོག་དྲ་ག་རེ་བྱུང་བ་ཡིན་ན་ད་རྒྱ་གར་དང་པ་ཀི་སི་ཐན་བར་རྙོག་དྲ་ཐེངས་མ་ད་དམག་ཐེངས་མ་བཞི་བྱུང་ཡོད་རེད་བ། ད་ལྟ་བར་དུ་བཞི་བྱུང་བ་ན་ནི་ད་བང་ལ་དེཤ་གི་རྙོག་དྲ་དེ་ད་དམག་དེ་མ་གཞི་གཞན་དག་ཕལ་ཆེར་འགྲོ་ཀ་ཤི་མིར་སྒང་ལ་ཀ་ཤི་མིར་དང་གནས་སྟངས་དང་འབྲེལ་བའི་ཐོག་ནས་བྱུང་བསྡད་པ་ཞིག་དེ་གསལ་བོ་རེད་ཤག། དེ་ནས་བློ་བཟང་ཆོས་ལགས་ངས་འདི་ག་ལ་ཁ་སྣོན་བརྒྱབ་ནས་འདི་ཞིག་ག་འདྲ་ཞུ་འདོད་བྱུང་། ད་རྒྱ་གར་དང་པ་ཀི་སི་ཐན་གྱི་ད་རྙོག་དྲ་ག་འདྲ་ཞིག་ལངས་པ་ཡིན་ནའི་ད་ག་ད་ཕྱི་ལོགས་ཐོན་ཡས་ད་རྙོག་དྲ་ལངས་སའི་གི་ས་ཆ་འདི་ཀ་ཤི་མིར་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་ཀ་ཤི་མིར་དེ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་དུ་ལ་ཡ་དེ་འདྲའི་གི་ད་རྩོད་གཞི་དང་རྙོག་དྲ་ཆེན་པོ་ཆགས་ཡས་དེ་གནད་འགག་རེ་ག་རེ་ཆགས་བསྡད་ཡོད་རེད། ད་གནད་འགག་སྔོན་མའི་འབྱུང་རྐྱེན་དེ་ད་དབྱིན་ཇིའི་གི་སྤྱིར་བཏང་རྒྱ་གར་དང་པ་ཀི་སི་ཐན་གྱི་རྒྱལ་ཁབ་དེ་ཕ་མ་གཅིག་ནས་སྐྱེས་པའི་གི་ཚིགས་ཕྲུག་ནང་བཞིན་ཡིན་ཟེར་བྱས་ནས་བཤད་ཀྱི་ཡོད་རེད། རྒྱལ་ཁབ་གཅིག་རེད་བ། ཡིན་ནའི་དབྱིན་ཇིའི་གི་རང་བཙན་སྤྲད་པའི་ཁ་ཐུག་དེ་ལ་ཨ་ནི་ཁ་ཆེ་མང་མོས་ཡོད་པའི་པ་ཀི་སི་ཐན་དང་རྒྱ་གར་ཧིན་དུ་མང་མོས་ཡོད་པའི་རྒྱ་གར་ཟེར་རྒྱལ་ཁབ་གཉིས་དབྱེ་བ་ཕྱེ་དུས་ད་དེའི་སྐབས་ལ་ཀ་ཤི་མིར་གྱི་མངའ་ཁུལ་དེ་རྒྱལ་པོ་དེ་ཧིན་དུ་བྱས་ཨ་ནི་མང་ཚོགས་གཞི་རྒྱ་ཆེ་བ་དེ་ཁ་ཆེ་ཆགས་བསྡད་ཡོད་རེད། བྱས་ཙང་བྱེད་དུས་འདི་ད་ག་བར་འགྲོ་གི་ཡིན་པས། རང་སྐྱོང་བྱེད་ཀྱི་ཡིན་པས། པ་ཀི་སི་ཐན་མངའ་འོག་ལ་འགྲོ་གི་ཡིན་པས། ཨ་ནི་རྒྱ་གར་གྱི་མངའ་འོག་ལ་འགྲོ་གི་ཡིན་པས་ལབ་ནས་འདིའི་ཁ་ཐུག་དེ་ལ་པ་ཀི་སི་ཐན་ནས་ག་ཅེ་ད་དབང་ཤུགས་རང་བེད་སྤྱོད་བྱས་ནས་ཨ་ནི་ས་ཆ་འདི་ཕར་འཕྲོག་ཡག་ཐབས་ཤེས་བྱེད་དུས་ཨ་ནི་འདིའི་སྐབས་ཀྱི་རྒྱལ་པོ་འདི་ཧིན་དུ་ཡིན་དུས་ཨ་ནི་རྒྱ་གར་ལ་ཡང་ཡོང་ཡག་ཐག་གཅོད་གནང་བ་རེད་བ། ཐག་གཅོད་གནང་དུས་ད་ད་ལྟ་འདིའི་སྐབས་ལ་དམག་ཤོར་ཕྱིན་མཁན་ད་ལྟའི་གནས་སྟངས་འདི་འདིའི་སྐབས་ལ་འདུག་དུམ་བུ་འདི་ཆགས་པ་རེད། ད་ཡིན་ནའི་གཞི་རྩའི་ད་ལྟ་ལེགས་བཤད་ལགས་གསུངས་པ་ནང་བཞིན་རེད། གཞི་རྩའི་རྙོག་དྲ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། པ་ཀི་སི་ཐན་ད་ལྟ་བང་ལ་དེཤ་ལབ་ཡ་རྒྱལ་ཁབ་འདི་ཡོད་མ་རེད། འདིའི་སྐབས་ལ་བང་ལ་དེཤ་ལབ་ཡ་འདི་ད་ཤར་པ་ཀི་སི་ཐན་འདྲ་བོ་ཆགས་པ་རེད་བ། རེད་བ། ཤར་པ་ཀི་སི་ཐན་འདིའི་ནང་ལོགས་ལ་ཡང་ཁོ་རང་ཚོ་ཁ་ཆེ་ཡིན་པའི་རྒྱལ་ཁབ་གང་ཞིག་ལ་སྐད་ཡིག་ཐོག་ནས་དུམ་བུ་ཕྱིན་པ་རེད་བ། བང་ལ་རྒྱག་ཡག་གི་རྒྱལ་ཁབ་འདི་གས་པ་ཀི་སི་ཐན་བར་བསྡད་ཀྱི་མེད་ཟེར་ལབ་ནས་བང་ལ་དེཤ་ལབ་ཡ་རྒྱལ་ཁབ་འདི་ཆགས་ནས་ཨ་ནི་དེ་ལ་ཡ་རྒྱ་གར་གྱིས་རོགས་སྐྱོར་གནང་ནས་རང་དབང་ཐོབ་པ་རེད་བ། དེའི་ན་ཚ་དེ་པ་ཀི་སི་ཐན་ལ་ཤུགས་ཆེན་པོ་ཡོད་རེད། ད་ཀ་ཤི་མིར་གྱི་ས་ཁུལ་དེ་བདག་དབང་རྩོད་ལེན་བྱེད་དགོས་ཡ་གཅིག་དང་། ཨ་ནི་བང་ལ་དེཤ་དེ་ཁ་བྲལ་བཏང་བ་འདྲ་བོ་ཅིག་ལ་ཡ་ན་ཚ་དེ་ཡོད་དུས། ག་དུས་ཡིན་ནའི་ད་ལྟ་ཀ་ཤི་མིར་གྱི་གནད་དོན་ཙམ་མ་རེད། དཔེར་ན་སྔོན་མ་པན་ཇབ་ནང་ལོགས་ལ་ཡ་རྒྱ་གར་ནང་ལོགས་ལ་བསྡད་ཀྱི་མེད་ཟེར་ལབ་ནས་རྒྱལ་པོ་གི་ངོ་རྒོལ་ཅིག་བྱུང་བ་རེད། འདི་ལ་ཡ་ཁོང་ཚོ་ཁ་ལི་སི་ཐན་ལབ་ནས་རྒྱལ་ཁབ་ཁ་ཁ་ཞིག་བཙུགས་ཀྱི་ཡིན། འདིའི་རྒྱབ་ལ་དཔེར་ན་པ་ཀི་སི་ཐན་གྱི་གསང་བའི་ལས་ཁུངས་ISI་གིས་འགྲོ་གྲོན་བཏང་བ་དང་བརྒྱུད་སྐུལ་བྱས་པ་གོ་མཚོན་སྤྲད་པ་ཤུགས་ཆེན་པོ་ཡོད་རེད། བྱས་ཙང་འདི་ག་དུས་ཡིན་ནའི་པ་ཀི་སི་ཐན་གྱིས་རྒྱ་གར་ལ་ཡ་ཅིག་ན་ཚ་བཟོ་ཡ་དང་དཀའ་ངལ་སྤྲད་ཡ་ཆོག་རེད་པ། འདིར་ད་དམིགས་ཡུལ་གཙོ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། པ་ཀི་སི་ཐན་གྱི་བསམ་བློའི་ནང་ལ་ག་རེ་ཡོད་རེད་ཟེར་ན། རྒྱ་གར་དེ་ཅིག་ཡར་འབུར་མ་བཅུག་པ་བྱས་ནས་ལངས་མ་བཅུག་པ་བྱས་ནས་རྒྱལ་སྤྱིའི་ཐོག་ནས་ཨ་ནི་དཔེ་མར་མནན་བཅུག་ཡག་གི་ཐབས་ཤེས་བྱེད་དགོས། ད་དེའི་རྒྱབ་ལ་རྒྱ་ནག་ཡོད་རེད་ད། ག་རེ་ཟེར་ན་པ་ཀི་སི་ཐན་གྱི་དམག་དཔུང་གི་མཐུན་གྲོགས་དེ་རྒྱ་ནག་ཆགས་ཀྱི་ཡོད་རེད་པ། བྱས་ཙང་རྒྱ་ནག་གི་དམིགས་ཡུལ་ལ་པ་ཀི་སི་ཐན་ལ་རོགས་སྐྱོར་ག་ཚོད་ཐུབ་ཐུབ་བྱས་ནས་ཨ་ནི་རྒྱ་གར་དེ་རྒྱ་ནག་ཁོ་རང་ལ་ཡ་འགྲན་རྩོད་བྱེད་མཁན་རྒྱལ་ཁབ་ཅིག་མིན་པ། པ་ཀི་སི་ཐན་ཁ་གཏད་བཅག་མ་ཐུབ་པ་ཁོ་རང་རང་ལ་ཡ་མར་ལྷུང་ཅིག་གནས་པ་ཡིན་ན་ཟེར་བྱས་ནས་དེའི་གི་བསམ་བློ་ཞིག་བཏང་གི་ཡོད་རེད། ཡིན་ནའི་རྒྱ་གར་གྱི་ག་རེ་དགོངས་པ་བཞེས་དགོས་ཟེར་ན། དཔལ་འབྱོར་ཡར་རྒྱས་ཕྱིན། ཨ་ནི་འདི་ཡར་རྒྱས་འདི་གི་ཁེ་ཕན་པ་ཀི་སི་ཐན་ལ་སྤྲད། ད་གང་ཅི་ཚང་མ་ཡར་རྒྱས་ཕྱིན། ཨ་ནི་རྒྱལ་སྤྱིའི་ཐོག་ལ་ཡང་འབུར་དུ་ཐོན་ཐུབ་པ་ཅིག་བྱེད་ཡག་དགོངས་པ་བཞེས་ཀྱི་ཡོད་རེད། པ་ཀི་སི་ཐན་ནང་ལ་ཡ་ད་འདི་བྱེད་ཡག་ལ་ཞི་བའི་དབུ་ཁྲིད་དེ་ཚོ་མང་པོ་ལ་འདོད་པ་ཡོད་རེད། དཔེར་ན་ཆ་བཞག་ན་དཔལ་འབྱོར་བློན་ཆེན་མང་པོའི་གི་སྒེར་གྱི་བཀའ་མོལ་གསུངས་བཞག་རྒྱུ་དེ་འདྲ་ལ་ཐུགས་སྣང་གནང་པ་ཡིན་ན་འདོད་པ་ད་ག་རང་ཡོད་རེད། ཡིན་ནའི་པ་ཀི་སི་ཐན་གལ་ཏེ་རྒྱ་གར་མཉམ་དུ་གྲོགས་པོ་དང་རྒྱ་གར་ལ་ཡ་དགྲ་འཁོན་འཛིན་མེད་པ་བཟོས་དེ་འདྲ་ཆགས་པ་ཡིན་ན། པ་ཀི་སི་ཐན་གྱི་དམག་གི་དགོས་མཁོ་དེ་ཆུང་ཆུང་ཞེ་དྲག་ཆགས་ཀྱི་ཡོད། དམག་གི་དགོས་མཁོ་དེ་ཆུང་ཆུང་ཞེ་པོ་ཆགས་པ་ཡིན་ན་དམག་དཔུང་ལ་ཡོང་ཡག་གི་ཡོང་སྒོ་དང་ཁེ་ཕན་དང་དེ་གས་ལ་གྱོང་རག་གི་ཡོད་རེད། བྱས་ཙང་འདི་ནང་ལོགས་ཀྱི་ཁོ་རང་ཚོའི་གི་འཐབ་རྩོད་ཤུགས་ཆེན་པོ་ཅིག་ཡོད་རེད། ཁ་ཆེའི་ཆོས་ལུགས་ལྟ་བ་མཁྲེགས་པོ་འཛིན་མཁན་དང་དམག་དཔུང་གི་འགོ་ཁྲིད་ཚོ་ཕལ་ཆེར་བསམ་བློ་གཅིག་པ་མཐུན་གྱི་ཡོད། ད་རྒྱ་གར་ལ་དགྲ་ཁ་གཏད་ག་ཚོད་རྒྱུན་རིང་བ་བྱུང་པ་ཡིན་ནའི་ཁོ་རང་ཚོ་སྒེར་ལ་ཡ་ཁེ་ཕན་ཆེ་ཅིག་ཡོད་རེད། ད་འདི་གི་དུམ་བུ་ཅིག་དེའི་ཐོག་ནས་ད་ལྟའི་གི་རྙོག་དྲ་འདི་འདུག་ལྷག་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་མུ་མཐུད་ནས་ད་ལྟ་ཅིག་རྒྱ་གར་དང་པ་ཀི་སི་ཐན་གཉིས་ཁ་བྲལ་བའི་ལོ་རྒྱུས་འདི་སྒང་ལ་ཡ་ཞིབ་འཇུག་བྱེད་ཀྱི། ད་ལྟ་ང་ཚོ་རྒྱ་གར་དང་པ་ཀི་སི་ཐན་གྱི་འཁོན་འཛིན་གྱི་གནས་སྟངས་དང་དེའི་ལོ་རྒྱུས་ཀྱི་རྒྱབ་ལྗོངས་བཅས་སྐོར་ལ་ཡ་འདུག་བྱས་གླེང་མོལ་ཞུ་གི་ཡོད། བར་དུ་དེ་ང་ཚོ་བར་མཚམས་ཁྱུག་ཙམ་བཞག་ནས་ཨ་ནི་ཅིག་གླེང་མོལ་འདི་མུ་མཐུད་ཞུ་གི་ཡིན། ང་ཚོ་འདི་བར་དུ་དེ་བར་མཚམས་ཅིག་བཞག་གི་ཡིན། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱིས་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ་གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱས་ཚེ། ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག། གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ། ད་ལྟ་ང་ཚོ་ཅིག་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བློ་བཟང་ཡེ་ཤེས་ལགས་མཉམ་དུ་ད་ལྟ་པ་ཀི་སི་ཐན་རྒྱ་གར་གྱི་འབྲེལ་བའི་གི་ད་ལྟའི་གནས་སྟངས་དང་ཅིག་རྒྱབ་ལྗོངས་ལོ་རྒྱུས་སྐོར་ལ་ཡང་གླེང་མོལ་ཞུ་གི་ཡོད། ཨ་ནི་གལ་སྲིད་རྣམ་པ་ཚོ་ཡང་གལ་སྲིད་ལས་རིམ་འདི་མཉམ་ཞུགས་གནང་ནས་ཞལ་པར་གནང་འདོད་ཡོད་པ་ཡིན་ན་ང་ཚོ་ཁ་པར་ཁ་ཕྱེ་བཞག་ཡོད། ཨ་ནི་རྣམ་པ་ཚོ་ང་ཚོ་མུ་མཐུད་ནས་འབྲེལ་བ་གནང་རོགས་ཞུ་གི་ཡིན། ལེགས་བཤད་ལགས། ད་ད་གིན་གོང་དུ་རྣམ་པ་གཉིས་ཀའི་གི་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གཉིས་དེ་ཐོག་མར་རྒྱལ་ཁབ་ད་གོ་སོགས་བཅས་རྒྱལ་ཁབ་གཅིག་གི་ངོ་བོ་བྱས་རྗེས་ལ་ད་47་ལོ་ལ་ཡ་རྒྱལ་ཁབ་གཉིས་ལ་ཁ་གྱེས་པ་རེད་ཟེར་ནས་ངོ་སྤྲོད་གནང་སོང་། ལེགས་བཤད་ལགས། དང་པོ་དེ་ངས་འདི་ཅིག་ཁྱེད་རང་འདི་བཀའ་འདྲི་ཞུ་འདོད་བྱུང་། རྒྱ་གར་དང་པ་ཀི་སི་ཐན་གཉིས་དེ་1947་ལོ་ལ་ཡ་ཅིག་རྒྱལ་ཁབ་ལོགས་སུ་ཁ་གྱེས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་པོ་ཅིག་ངོ་སྤྲོད་ཐུང་ཐུང་བཏང་བ་ན་དེ་ཁ་ག་འདྲས་བྲལ་བ་རེད། ད་འདི་རེད། ད་ལྟ་འདི་རུ་བ་ད་ལྟ་རྒྱ་གར་ནང་ལ་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་ད་འདིའི་སྐབས་དུས་ཙམ་པ་དབྱིན་ཇིའི་མངའ་འོག་ཆགས་བསྡད་ཡོད་རེད་བ། 1947་གྱི་གོང་ལ་དབྱིན་ཇིའི་མངའ་འོག་ཆགས་བསྡད་དུས་ཙམ་པ་ད་དམག་རྩོད་གཉིས་པ་བྱས་ནས་ཡིན་ནའི་རེད། ད་རྒྱ་གར་ནང་ལ་ཡིན་པ་ཡིན་ནའི་གི་ད་གོང་བུ་གཅིག་ཏུ་བསྡུ་ཡས་ཀྱི་དབྱིན་ཇི་གི་ད་ཅུ་རང་དབང་ཕུལ་བའི་སྐབས་དུས་གོང་བུ་གཅིག་ཏུ་བསྡུ་ཡས། རྒྱ་གར་ནང་ལ་ཡིན་པ་ཡིན་ནའི་གི་ས་གནས་ས་ཐོག་མང་པོ་ཞེ་པོ་ཅིག་ལ་སོ་སོའི་གི་ད་དཔེར་ན་ཆ་བཞག་ན་རྒྱལ་པོ་དབང་འཛིན་བྱས་པའི་གི་ས་གནས་མང་པོ་ཡོད་རེད། ད་ཀ་ཤི་མིར་དེ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་མ་གིར་ད་ལྟ་ནི་ཛམ་དང་དེ་ཚོ་མ་གིར་ད་ལྟ་ཧའེ་དར་བཱད་ཕྱོགས་དེ་ལ་གཅིག་ཆགས་ཀྱི་ཡོད་རེད། ད་འདི་མང་པོ་ཡོད་དུས་ཙམ་པ་ལ་རྒྱ་གར་དབུས་ལ་ད་ཡོངས་སུ་ཁྱབ་པ་དེ་ད་རྒྱ་གར་རང་བཙན་རྩོད་ལེན་བྱེད་དུས་ཙམ་པ་ལ་ཀོང་རེས་ཀྱིས་ད་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་ཡོད་རེད། ད་ཀོང་རེས་ཀྱིས་ཤུགས་ཆེན་པོ་ཞེ་པོ་བརྒྱབ་དུས་ཙམ་པ་ལ་དེའི་སྐབས་དུས་ད་དཔེར་ན་བྱས་ན་རྒྱ་གར་གྱི་ནེ་ཤ་ནལ་ཀོང་རེས་ནང་ལོགས་ལ་ད་འགོ་ཁྲིད་གཅིག་ད་ལྟ་ཇི་ན་ཆགས་བསྡད་ཡོད་རེད་བ། རེད། ད་ཇི་ན་གི་ད་All India Muslim League བྱས་བྱས་ད་ཁོང་ཚོའི་ཚོགས་པ་ཞིག་ཟུར་དུ་བཏོན་བྱས། ད་དེའི་ནང་ལོགས་ལ་ད་དེ་ན་པ་ཀི་སི་ཐན་ལབ་ཡས་ཀྱི་ཚིག་དེ་ད་དཔེར་ན་བྱས་ན་ས་གནས་དེ་བཟོ་བཅོས་བཏང་ཡ་དེ་ག་འདྲ་ག་འདྲ་བཏང་དགོས་འདུག་ཁོང་ཚོའི་ལས་གཞི་གཅིག་བྱས། རྒྱ་གར་གལ་སྲིད་དེ་རང་བཙན་ཞིག་རག་པ་ཡིན་པ་ཡིན་ན་ད་ཨིན་ཇི་ཡིན་དུ་སྐད་ཆ་བཤད་བྱས་རེད་བ། དེ་དེ་ཨ་ནི་པ་ཀི་སི་ཐན་ལབ་ནས་ཡང་ཁག་ཁག་ཞིག་ས་གནས་ཁག་ཁག་ཞིག་དེ་ཨ་ནི་ཁ་ཆེ་གི་ད་དེ་རེད་བ། ད་གིན་བློ་བཟང་ཡེ་ཤེས་ལགས་གསུངས་པ་ནང་བཞིན་རེད། རྒྱ་གར་སྤྱི་ཡོངས་ཁོ་རང་ད་ཧིན་དུ་གི་དེ་གི་ད་དེ་ཆགས་བསྡད་ཡོད་དུས་ཙམ་པ་ལ་ད། ནི། ཁ་ཆེ་གི་མི་མང་ཚོ་གི་ཡང་སྡོད་ས་ཁག་ཁག་ཞིག་བཟོ་ཡས་ཀྱི་འབད་བརྩོན་ཞིག་བྱས་བྱས་རེད་བ། པ་ཀི་སི་ཐན་ལབ་ཚིག་ཅིག་ད་སྔོན་མ་ང་ཚོ་སློབ་གྲྭའི་སྐབས་དུས་ཙམ་པ་ལ་གསུང་གི་འདུག་བ། རྒན་ལགས་རྣམ་པ་ཚོས་པ་ཀི་སི་ཐན་ལབ་ན་ག་རེ་ལབ་ན་ཨ་ནི་པན་ཇབ་ཨ་ནི་སིན་ད་དེ་ཡོད་རེད་བ། དེ་ཚོ་མར་ཀ་ཤི་མིར་ད་དེ་ཚང་མ་མར་དྲངས་བྱས་ཚིག་ཁོ་ར་པ་ཀི་སི་ཐན་ལབ་བཟོ་ཡས་ཁོ་ར་རྒྱུ་ཆ་ཨེ་འདྲ་བྱས་བྱས་བཟོས་ཡོད་རེད་ཟེར་བྱས་སྔོན་མ་འཆར་གཞི་ཁོ་ར་ཨེ་འདྲ་ཡོད་རེད་ཟེར་བྱས་ཇི་ན་གིས་དེ་ཤུགས་བརྒྱབ་བྱས་འདིའི་བར་དེ་ལ་དཀའ་ངལ་མང་པོ་བྱུང་རེད་བ། རྒྱ་གར་ནང་དུ་རང་བཙན་ཐོབ་པའི་སྐབས་དུ་པར་ཊི་ཤན་སྐབས་དུས་ཙམ་པ་ལ་མི་བསད་རེས་མང་པོ་བྱུང་བ་རེད། ནང་ལོགས་ལ་འཁོན་འཛིན་མང་པོ་བྱུང་བ་ཚོ། ངས་མང་པོ་ཁྲིད་དུས་ཙམ་པ་ཨ་ནི་མ་བྱེད་རང་བྱེད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དུམ་བུ་མ་ཁེལ་རང་ཁེལ་གྱི་གནས་སྟངས་ཆགས་ཡོད། འདི་ཕར་ཕྱིན་བྱས་ཨ་ནི་པ་ཀི་སི་ཐན་དེ་ཕར་དུམ་བུ་ཅིག་གས། ད་ད་གིན་བློ་བཟང་ཡེ་ཤེས་ལགས་གསུངས་པ་ནང་བཞིན་ཀ་ཤི་མིར་ཨི་ཤུ་དེའི་སྒང་ལ་འདི་སྐབས་སུ་ཀ་ཤི་མིར་དེ་རྒྱལ་པོ་སྐྱོང་མཁན་དེ་ད་ཧིན་དུ་རྒྱལ་པོ་ཆགས་རེད་བ། མི་སེར་དེ་ད་ད་འདི་ཆགས་བསྡད་ཡོད་རེད་བ། དེ་ཁ་ཆེ་མི་མང་ཆགས་དུས་ཙམ་པ་ལ་ད་མི་སེར་གྱིས་ཁོང་ཚོ་གིས་ཡར་གྱེན་ལངས་བྱས་ཀྱི་དེ་ལ་པ་ཀི་སི་ཐན་ནས་རྒྱབ་སྐྱོར་བྱས། རེད་བ། པ་ཀི་སི་ཐན་རྒྱབ་སྐྱོར་བྱེད་དུས་ཙམ་ལ་ཨ་ནི་རྒྱལ་པོས་ཀྱིས་རྒྱ་གར་ལ་ཨ་ནི་རོགས་པ་བྱེད་རོགས་བྱེད་གསུངས་རེད་བ། རོགས་པ་བྱེད་དུས་ཙམ་པ་ལ་ཨ་ནི་གན་རྒྱ་དེ་ག་རེ་བཞག་རེད། དང་པོ་ཉིད་ལ་ཀ་ཤི་མིར་འདི་ཨ་ནི་རྒྱ་གར་གྱི་མངའ་ཁམས་བཟོས་པ་ན་ཨ་ནི་རོགས་པ་བྱེད་ཐུབ་ཡས་ཅིག་ཡོད་དུས་ཙམ་པ་ལ་ཨ་ནི་དེའི་ཐོག་ནས་ཨ་ནི་རྒྱ་གར་གྱི་འོག་ལ་ཆགས་པའི་གི་ཀ་ཤི་མིར་རྒྱལ་ཁམས་འདི་རྒྱ་གར་གྱི་འོག་ལ་འཛིན་པའི་ངོ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་འོ་འདི་ཞུ་ཡས་ཡིན། ད་རྣམ་རྒྱལ་ལགས་ངས་དེ་ལ་གནད་འགག་ཞུས་པ་ཡིན་ན། ད་ལྟ་དཔེར་ན་ཀ་ཤི་མིར་གྱི་རྙོག་དྲ་སྐོར་ལ་ཡང་བཤད་དུས། དཔེར་ན་ད་གིན་ལེགས་བཤད་ལགས་བཤད་སོང་། དཔེར་ན་རྒྱ་གར་ནང་གི་ཇམ་མུ་དང་ཀ་ཤི་མིར་ཟེར་ནས་བཤད་དུས། ནང་པ་མང་མོས་ཡོད་པའི་ལ་དྭགས་དེ་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ཡོད་རེད། ཧིན་དུ་མང་མོས་ཡོད་པ་ད་ལྟ་ཇམ་མུ་ཆགས་ཀྱི་ཡོད་རེད། ད་ཀ་ཤི་མིར་ལུང་གཤོང་ཁོ་རའི་ནང་ལ་ཁ་ཆེ་མང་མོས་ཡོད་རེད། ད་འདིའི་ནང་ལོགས་ནས་བལྟས་པ་ཡིན་ནའི། རྩོད་རྙོག་གི་ལོ་རྒྱུས་ཀྱི་རྩོད་རྙོག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཀ་ཤི་མིར་མི་མང་དེ་ཚོ་ལ་ཡ་རང་དབང་རང་ཐག་རང་གཅོད་ཐག་གཅོད་བྱེད་ཡག་གི་ཐོབ་ཐང་ཡོད་ཟེར་ནས་རྒྱལ་ཚོགས་ནང་གྲོས་ཆོད་བྱས་ཡོད་རེད་ད། གྲོས་ཆོད་དེ་ལ་ཡ་ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་པ་ཀི་སི་ཐན་གྱིས་གྲོས་ཆོད་དེ་རྩོད་ཀྱི་ཡོད་རེད་ད། གྲོས་ཆོད་དེ་རྒྱལ་ཚོགས་ནང་ལ་ད་ལྟ་གྲོས་ཆོད་སྲུང་སྐྱོབ་ཚོགས་ཆུང་ནང་ལ་གྲོས་ཆོད་དེ་བཞག་ཡོད་རེད། ཀ་ཤི་མིར་མི་མང་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་གནང་དགོས་ཀྱི་རེད་ཟེར་ནས་ད་འདི་བཤད་ཀྱི་ཡོད་རེད་ད། གཙོ་བོ་དེ། འདི་བཤད་ག་འགྲོ་དུས་ད་ལྟ་དཔེར་ན་ནང་པ་མང་མོས་ཡོད་པའི་ལ་དྭགས་ཡོད་རེད། ཧིན་དུ་མང་མོས་ཡོད་པའི་ཇམ་མུ་ཡོད་རེད། ཨ་ནི་ཀ་ཤི་མིར་གྱི་ལུང་གཤོང་ནང་གི་ད་ཀ་ཤི་མིར་ནང་ལོགས་ཀྱི་དེ་བཤད་ཀྱི་ཡོད་རེད། ད་འདི་གི་ཁ་ཆེ་གཅིག་པུ་གཅིག་ལ་དགོངས་པ་ཡིན་ནའི་འདིའི་ནང་ལོགས་ལ་ཁ་ཆེ་དཔེར་ན་ཧྥ་རུག་ཨབ་དུ་ལ་གི་National Conference་ཡོད་རེད། ད་ལྟ་མུབ་ཏི་དེ་གས་ཡོད་རེད། དེ་གས་ཚང་མ་རྒྱ་གར་གཞུང་གི་རྩ་ཁྲིམས་དང་ལེན་བྱས་འོས་བསྡུ་ལ་ཞུགས། མངའ་སྡེའི་སྲིད་སྐྱོང་གནང་འཛིན་སྐྱོང་གནང་བྱས་ནས་དེ་གས་ཡོད། ད་འདིའི་ནང་ལ་ནད་མ་ཁྱབ་མཁན་ཁ་ཆེ་ད་ལྟ་ཧུ་རི་ཡད་ལབ་ཡ་བཟོ་འདྲ་པོ་དེ་འདྲའི་རིགས་གཅིག་ཡོད་རེད། དེ་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་པ་ཀི་སི་ཐན་མངའ་འོག་འགྲོ་གི་ཡིན་100%་བཤད་ཀྱི་ཡོད་མ་རེད། ཁོང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། པ་ཀི་སི་ཐན་མངའ་འོག་ཡོད་པའི་ཀ་ཤི་མིར་གྱི་མངའ་ཁུལ་དེའི་ནང་ལོགས་ལ་རང་ཐག་རང་གཅོད་བྱས་ནས་གང་ཅི་ད་གིན་ངས་རྒྱ་གར་གྱི་ནང་ལོགས་ལ་པན་ཇབ་ཀྱི་སྐབས་གཅིག་ལ་གྱེན་ལོག་པ་ཁ་ལི་སི་ཐན་རྒྱལ་ཁབ་དགོས་ཡོད་ཟེར་ཞུས་ནས་ཁོང་ཚོས་ག་རེ་བཤད་ཀྱི་ཡོད་ཟེར་ན། ཁོང་ཚོ་རིགས་གཅིག་གིས་ང་ཚོ་པ་ཀི་སི་ཐན་བ་ལས་འགྲོ་གི་མེད། ཨ་ནི་རང་དབང་རྒྱལ་ཁབ་ཞིག་བཟོ་གི་ཡིན་ཟེར་ཀ་ཤི་མིར་རང་དབང་ ཀ་ཤི་མིར་རང་གི་ཅིག་དགོས་ཀྱི་ཡོད་ཟེར། ད་གང་ལྟར་འདི་ན་བསམ་ཚུལ་མང་པོ་ཡོད་རེད་མ་གཏོགས་གཅིག་གིས་རྒྱ་གར་ནང་ལ་ཀ་ཤི་མིར་གྱི་མི་མང་འདི་གས་ཚང་མ་པ་ཀི་སི་ཐན་བ་འགྲོ་གི་ཡིན་པའི་ཚོར་བ་དེ་ཡོད་མ་རེད། ཡིན་ནའི་ཚོར་བ་འདི་སྟེར་ཡག་གི་འབད་བརྩོན་འདི་ད་ལྟ་པ་ཀི་སི་ཐན་གྱི་ད་བརྒྱུད་སྐུལ་དང་འབད་བརྩོན་དང་གཅིག་ཕྱི་ལོགས་རྣམ་འགྱུར་སྟོན་ཡག་འདི་འདི་སྟོན་གྱི་ཡོད་རེད་པ། དངོས་ཡོད་གནས་ཚུལ་ལ་འདི་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ད་གིན་ལེགས་བཤད་ལགས་ཀྱིས་གླེང་གནང་སོང་། དཔེར་ན་ཆ་བཞག་ན། རྒྱ་གར་པ་ཀི་སི་ཐན་མངའ་འོག་ཡོད་པའི་ཀ་ཤི་མིར་གྱི་ནང་ལོགས་ལ་ད་ལྟ་བལ་ཏི་སི་ཐན་ཡོད་རེད་པ། བལ་ཏི་སི་ཐན་དེ་ཚོས་ཁོང་ཚོ་ག་རེ་བྱས་ནས་ཀ་ཤི་མིར་གྱི་མངའ་འོག་ལ་སྔོན་མ་ཕྱིན་ཡོད་རེད་ཟེར་ན། སྔོན་མ་དང་པོ་རྒྱལ་ཁབ་དུམ་བུ་བཏང་བའི་ཁ་ཐུག་དེ་ལ་ད་47་གྱི་དུས་ཚོད་དེ་ལ་ག་རེ་བྱས་ཡོད་ཟེར་ན། ཆོས་ལུགས་ཀྱི་ཐོག་ནས་ང་ཚོ་པ་ཀི་སི་ཐན་བ་ལ་འགྲོ་གི་ཡིན་ཟེར་བཤད་པ་རེད་པ། པ་ཀི་སི་ཐན་བ་ལ་ཕྱིན་པའི་རྗེས་ལ། གང་ཅི་ཁོ་རང་ཚོ་ལ་ཡང་རིགས་དམན་པའི་བཟོ་འདྲ་བོ། ཨ་ནི་གཅིག་གི་ཁ་ཆེ་ནང་ལོགས་ནས་ཁ་ཆེ་གཙང་མ་མེད་པའི་བཟོ་འདྲ་བོ། ག་རེ་ཟེར་ན། ལུང་པ་ད་ལྟ་བལ་ཏི་སི་ཐན་གྱི་རྒྱལ་ཁབ་དང་ས་ཁུལ་དེ་ཚོའི་ནང་ལ་ག་རེ་ཆགས་ཡོད་ཟེར་ན། བོད་པའི་ཤུགས་རྐྱེན་ཤུགས་ཆེན་པོ་ཡོད་རེད། ད་ལ་དྭགས་ངོས་དང་བོད་དང་ཤུགས་རྐྱེན་ཆེན་པོ། བོད་པའི་རིག་གཞུང་ཞེ་པོ་བྱེད་དུས་ཕ་གིའི་ནང་ཡོད་ཀྱོག་བལ་ཏི་སི་ཐན་དང་དེ་ཚོའི་བལ་ཏི་སི་ཐན་དང་གིལ་གི་སི་ཐན་དེ་ཚོའི་ནང་ལོགས་ཀྱི་ཁ་ཆེ་དེ་ཚོས་ཀྱི་རླུང་རྟ་བཏང་གི་ཡོད་རེད། བསང་གསོལ་བཏང་གི་ཡོད་རེད། དེ་ཚོ་ཁ་ཆེ་ཆོས་ལུགས་ནང་ཡོད་མ་རེད་པ། བྱས་ཙང་བྱེད་དུས་ད་ཁོང་ཚོས་ག་རེ་བཤད་པ་ཟེར་ན། ད་ཁོང་ཚོས་འགྱོད་པ་སྐྱེས་བསྡད་ཡོད་རེད། ག་ཟེར་ན་ས་ཆ་འདི་གས་ཚང་མ་རྒྱ་མིའི་བར་ལ་འགྲོ་གི་ཡོད་རེད། པ་ཀི་སི་ཐན་རྒྱ་མི་ལ་ཡང་བུ་ལོན་བཏང་བཞག་པའི་བཟོ་འདྲ་བྱས་པ་རེད་པ། བྱས་ཙང་བྱེད་དུས་དཀའ་ངལ་འདི་ཕ་གི་ལ་ཡོད་རེད། ད་རྣམ་འགྱུར་སྟོན་ཐབས་ཤེས་བྱེད་དགོས་རེད། དེ་ཚོ་ནི་དཔེར་ན་1947་ལོ་ལ་ཡང་རྒྱ་གར་དང་པ་ཀི་སི་ཐན་བྱས་གཉིས་རྒྱལ་ཁབ་གཉིས་དུམ་བུར་འགྲོ་ཡས་བྱས་པ་རེད་པ། དུམ་བུར་འགྲོ་ཡས་དེ་དུས་ཚོད་དཔེར་ན་ད་ད་གིན་གོང་དུ་ལེགས་བཤད་ལགས་ཀྱིས་འགྲེལ་བཤད་རོབ་སྐྱོན་སོང་། དཔེར་ན་ད་ཇི་ན་གི་ད་སྐབས་དེ་དུས་ཀྱི་དབྱིན་ཇིའི་གི་ད་རྒྱལ་ཚབ་ཟེར་དགོས་རེད་པ། རྒྱལ་ཚབ་ལོར་མའུནྜ་བེ་ཊན་ལ་ཡ་ད་གང་ལྟར་པ་ཀི་སི་ཐན་ལོག་བསྡད་ཀྱི་ཡིན་ཅེས་ཞུས་ནས་ད་གང་ལྟར་པ་ཀི་སི་ཐན་ལོག་ག་བྱུང་བ་རེད་བ། ལོག་ག་བྱུང་བའི་སྐབས་ལ་ཡ་དེ་དུས་རྒྱ་གར་ནས་ཕར་ལོག་ཐོན་ཡས་དེ་ཀ་ཤི་མིར་གྱི་ས་ཁུལ་དེ་གཅིག་པོ་རེད་པས། ཡང་མེད་ན་དེ་མ་ཡིན་པ་དཔེར་ན་ད་པན་ཇབ་ཀྱི་ས་ཁུལ་དང་དེ་འདྲས་ཡོད་རེད་ཡོད་མ་རེད། དེ་དུས་ད་ལྟ་པ་ཀི་སི་ཐན་ལ་ཡ་རྒྱལ་ཁབ་ཁོ་རང་ཡོད་མ་རེད་བ། རྒྱལ་ཁབ་ཁོ་རང་མེད་དུས་རྒྱ་གར་རེད་བ། ཧིན་དུ་སི་ཐན་ལ་རྒྱ་གར་གང་ཚང་ཕྱིན་དུས་ད་ཁ་ཆེ་མང་མོས་ཡོད་པ་དེ་གས་ཕར་ཐད། ཨ་ནི་ཧིན་དུ་མང་མོས་ཡོད་རྒྱུ་དེ་ཚོ་ཚང་མ་ཚུར་འགྲོ་དུས། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་མུ་ཤ་རབ་ཟེར་ནས་པ་ཀི་སི་ཐན་ནང་ལོགས་ཀྱི་དྲག་པོའི་དམག་སྤྱི་བྱས་པ་རེད། རྒྱལ་ཁབ་ཀྱི་སྲིད་འཛིན་བྱས་པ་རེད། ཁོ་རང་འཁྲུངས་ཡུལ་འཁྲུངས་ས་ཚང་མ་ལྡི་ལི་གི་ད་ལྟ་ཕལ་ཆེར་ལྡི་ལི་གི་ནང་ལོགས་མ་སི་ཇིད་རྩ་དེ་བ་རེད། ཇ་མ་མ་སི་ཇིད་གཡས་གཡོན་དེ་བ་ཅིག་རེད། རྒྱ་གར་ནང་ལོགས་འགོ་ཁྲིད་སྐད་གྲགས་ཆེ་བ་ཨ་ཌ་ཝ་ནི་རེད། ཌོག་ཊར་ད་ལྟ་ང་ཚོ་སྲིད་བློན་གནང་མཁན་ཌོག་ཊར་མན་མོ་ཧན་སིང་རེད། ཁོ་རང་ཚོ་འདིའི་སྐབས་ཀྱི་པ་ཀི་སི་ཐན་གྱི་ས་ཁུལ་ནང་ཡོད་པའི་གི་ཧིན་དུ་དང་རྒྱ་གར་གྱི་ཆོས་རིག་ཆ་ནས་ཚུར་སྤོས་ནས་པ་ཀི་སི་ཐན་ནང་ཚུར་ཡོང་རྒྱུ་ཆགས་པ་རེད་པ། བྱས་ཙང་འདི་རྒྱལ་ཁབ་གསར་དུ་བསྐྲུན་པ་འདྲ་བོ་ཆགས་པ་རེད་པ། ཇི་ན་གི་སྐབས་དེ་གི་ཇི་ན་གི་དགོངས་པ་དང་དེ་འདྲའི་གི་ད་ལྟའི་མགུ་དོག་པོ་གི་པ་ཀི་སི་ཐན་གྱི་རྒྱལ་ཁབ་དེ་མ་རེད། གུ་ཡངས་པོ་རྒྱ་གར་ནང་བཞིན་གུ་ཡངས་པོ་བྱེད་ཡ་དང་ཤེས་ཡོན་ཡར་རྒྱས་བཏང་ཡ་དེང་དུས་ཀྱི་བྱེད་ཡ། ཡིན་ནའི་ཇི་ན་ལམ་འགྲོ་མ་ཕྱིན་པ་འདྲ་བོ་ཅིག་ལ་ཡ་ཇི་ན་སྐུ་ཚེ་རིང་པོ་བྱུང་ཡོད་མ་རེད་པ། སྐུ་ཚེ་རིང་པོ་མ་བྱུང་དུས་ཨ་ནི་གཞུང་གི་ལམ་ལུགས་དེ་བརྟན་པོ་ཞེ་དྲག་མ་བྱུང་། བརྟན་པོ་ཞེ་དྲག་མེད་པའི་ཁ་ཐུག་དེ་ལ་ཨ་ནི་དམག་མི་གིས་རྒྱབ་ནས་དབང་ཆ་ཟིན་དབང་ཆ་ཟིན་དབང་ཆ་ཟིན་བྱེད་དུས། ད་ད་ལྟའི་ཆ་ལ་ག་རེ་ཆགས་ཡོད་ཟེར་ན། སྔན་མ་དཔེར་ན་ཆ་བཞག་ན་བང་ལ་དེ་ཤི་ལ་ཡ་རྒྱལ་ཁབ་འདི་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་པ་ཀི་སི་ཐན་གྱི་མཐོང་ཆུང་བྱེད་སའི་རྒྱལ་ཁབ་འདྲ་བོ་ཆགས་རེད། དཔེར་ན་ཨ་མི་རི་ཀ་འདྲ་བོ་ཆ་བཞག་ན་བང་ལ་དེ་ཤི་ལ་ཡ་མིང་འདོགས་ག་རེ་བཏགས་ཀྱི་ཡོད་ཟེར་ན། ཨ་ནི་བ་སི་ཀེ་ཊི་རྦད་དེ་རྩེ་བུ་སྟོང་པ་བཟོ་འདྲ་བོ་ཅིག་བེད་སྤྱོད་མེད་ཀྱོག་དེ་ནས་ག་རེ་ཐོན་ཁུངས་ག་རེ་ཡོད་ཟེར་ན་ཕྱི་ལོགས་ལ་ལས་ཀ་བྱེད་གར་འགྲོ་མཁན་ཡུལ་མི་མ་གཏོགས་གཞན་དག་གང་ཡོད་མ། ཡིན་ནའི་ད་ལྟའི་ཆ་ལ་དུས་དེང་སང་བལྟས་པ་ཡིན་ན་བང་ལ་དེ་ཤི་དེ་འཛམ་བུ་གླིང་ནང་ལོགས་ལ་ཡ་དཔལ་འབྱོར་ཡར་རྒྱས་ཤུགས་ཆེ་ཤོས་འགྲོ་མཁན་རྒྱལ་ཁབ་ཨང་གཉིས་པ་འདྲ་བོ་ཆགས་འགྲོ་བྱེད་དགོས། ད་ལྟ་འཕེལ་རྒྱས་འགྲོ་མཁན་རྒྱ་གར་འོག་ལ། ཨ་ནི་པ་ཀི་སི་ཐན་ལས་དཔེར་ན་པ་ཀི་སི་ཐན་ནང་ལ་སྲིད་བློན་ཨིབ་ར་ཧིམ་ཁཱན་ཕེབས་ཡོད་རེད། དཔལ་འབྱོར་ཡར་རྒྱས་བཏང་ཡ་དགོངས་པ་ཞེ་པོ་ཅིག་འདུག་རྒྱ་གར་མཉམ་དུ་འབྲེལ་བ་ཡག་པོ་བཙུགས་ཡ་དགོངས་གཞི་ཞེ་པོ་ཅིག་འདུག་དངོས་གནས་ཤུགས་ཆེན་པོ་རེད་ཤག་ད་དམག་དཔུང་དགོངས་པ་ག་རེ་ཡིན་མིན་ང་ཚོས་ཚོད་དཔག་ཐིག་གི་མ་རེད་མ་གཏོགས། བྱེད་དུས་ཡིན་ནའི་ད་ལྟའི་གནས་སྟངས་ལ་ད་ཕལ་ཆེར་དཔལ་འབྱོར་གནས་སྟངས་དེ་བང་ལ་དེ་ཤི་ལ་སྐྱོ་ཆགས་ཡ་ཅིག་དང་། ཨ་ནི་ཨིམ་རན་ཁཱན་སྲིད་བློན་ལ་ཕེབས་པའི་རྗེས་ལ་མི་མང་གི་འཚོ་བ་གནས་སྟངས་ཡར་རྒྱས་བཏང་ཡ་ཆེད་དུ་ད་མ་གི་གློག་གི་སྒོ་ང་བྱ་དེ་གི་སྒོ་ང་གསོས་བྱས་ནས་ཨ་ནི་བྱི་ཕྲུག་སྤྲད་བྱས་ནས་ད་བྱ་དེ་ཚོ་གསོས་ནས་ཨ་ནི་མི་མང་འཚོ་བ་སྐྱེལ་ཡ་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ནའི་བང་ལ་དེ་ཤི་ནང་ལོགས་ལ་ཡ་འཛམ་བུ་གླིང་གི་དུག་ལོག་ཚང་མ་ད་རྒྱ་ནག་འོག་ལ་ཕལ་ཆེར་དེང་སང་ཕྱི་ལོགས་ལ་དུག་ལོག་བཙོང་མཁན་བང་ལ་དེ་ཤི་རྒྱལ་ཁབ་ཨང་གཉིས་པ་ཆགས་བསྡད་ཡོད་རེད། དེ་འདྲའི་གི་བཟོ་གྲྭ་བཙུགས་བྱས་ནས་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། པ་ཀི་སི་ཐན་དཔལ་འབྱོར་ཡར་རྒྱས་ཆགས་ཡ་འདོད་བྱེད་ཡ་འདོད་པ་ཡོད་རེད། ཡག་པོ་ཆགས་ཡ་འདོད་པ་ཡོད་རེད། རྒྱ་གར་ཕུ་ནས་གནང་ཡ་འདོད་པ་ཡོད་རེད། ཡིན་ནའི་དེ་དཀྱིལ་དེ་ལ་ད་དེ་དྲག་སྤྱོད་པ་དང་དམག་དཔུང་དེ་ཚོའི་དང་ཨ་ནི་ ད་ག་འདི་དཀྱིལ་དེ་ནས་དཀའ་ངལ་བཟོ་ཡས་དེ་པ་ཀི་སི་ཐན་ཡོད་བསྡད་པའི་གི་ད་དམག་མི་གི་སྡེ་ཚན་དང་དམག་མི་གསང་བའི་ལས་ཁུངས་དང་ཨ་ནི་དེ་གས་དེ་དྲག་སྤྱོད་པ་དང་ལག་འབྲེལ་བྱས་དེ་འདྲའི་གི་རྐྱེན་བྱས་ནས་དཀའ་ངལ་དེ་འཕྲད་ཀྱི་ཡོད་གསུང་གི་ཡོད་རེད་བ། མ་རེད། དེ་རེད། རྣམ་རྒྱལ་ལགས་དཀའ་ངལ་ག་རེ་བྱེད་པ་ཟེར་ན་པ་ཀི་སི་ཐན་ལ་ཡ་དམོད་མོ་ཕོག་པའི་བཟོ་འདྲ་དང་དཀའ་ངལ་ཅིག་ག་རེ་བྱེད་པ་ཟེར་ན། 3A་གི་དཀའ་ངལ་བཟོ་གི་ཡོད་རེད་ཟེར་བཞིན་ཡོད་རེད། ཁོང་ཚོས་A་གཅིག་ག་རེ་བཤད་ཀྱི་ཡོད་ཟེར་ན་ཨ་ལ་རེད་ཟེར། ད་ཁ་ཆེའི་ཆོས་ལུགས་ཀྱི་ལྟ་བ་མཁྲེགས་པོ་འདི་གི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ་ཡ་ཨར་མི་རེད་ཟེར་ལབ་པ། ད་A་གཉིས་པ་འདི་ཁ་སང་དམག་དཔུང་གི་ད་སོ་སོའི་ཁེ་ཕན་གྱི་ཆེད་དུ་ཨ་ནི་འཁོན་འཛིན་འདི་ཉར་དགོས་ཡ་རྒྱུན་འཁྱོངས་བྱེད་དགོས་ཡ་འདི་རེད། གསུམ་པ་འདི་ཨ་མི་རི་ཀའི་གི་ཕ་གི་གི་མངའ་ཁུལ་ནང་ལོགས་ལ་ཡ་ཐེ་གཏོགས་བྱས་ནས་ད་ཅིག་ཨ་མི་རི་ཀའི་དྲག་སྤྱོད་པ་ལ་དམག་འཐབ་བྱེད་དགོས་ཡ། ཨུ་རུ་སུ་ལ་དམག་འཐབ་བྱེད་དགོས་དུས་བྱེད་དུས་སྐབས་སྐབས་ལ་ཡ་པ་ཀི་སི་ཐན་བེད་སྤྱོད་འགྲོ་གི་ཡོད་དུས། ད་ཡིན་ནའི་ངས་འདུག་སེ་ཡག་པོ་ཞིག་བལྟས་པ་ཡིན། འདིའི་སྒང་ལ་དཀའ་ངལ་ཆེ་ཤོས་འདི་C་འདི་ཆགས་ཀྱི་རེད་བསམ་གྱི་འདུག་གནད་འགག་ཞིག་བརྒྱབ་པ་ཡིན་ན་དཔེར་ན་རྒྱ་ནག་ད་ལྟའི་ཆ་ལ་རྒྱ་ནག་འདི་འདུག་སེ་བལྟས་པ་ཡིན་ན་ང་ཚོའི་ད་ལྟ་བོད་པའི་གི་དཔེ་ཆའི་ནང་ལ་ཡོང་གི་རེད། སྡིག་གྲོགས་ཡིན་ཞིང་རྭ་རྒྱ་མི་འབྱུང་ཞིང་། སྡིག་པའི་གྲོགས་པོ་ལ་ཡ་རྭ་གོ་སྐྱེས་ནས་ཞེ་ན་ཆེན་པོ་འདི་འདྲ་ཡོང་མ་རེད་ད་ཟེར་ནས་ཁ་ནས་འཛུམ་བསྟན་བྱས་ནས་མགོ་སྐོར་བསླུ་བྲིད་བཏང་མཁན་བྱུང་གི་ད་ཟེར་ལབ་དུས་རྒྱ་ནག་གིས་ད་ལྟ་པ་ཀི་སི་ཐན་ལ་རྦད་དེ་སྲུང་སྐྱོབ་བྱེད་ཀྱི་ཡོད་པའི་བཟོ་འདྲ་རོགས་པ་ཞེ་པོ་བྱེད་ཀྱི་ཡོད་རེད་བ། རོགས་པ་འདི་གས་ཚང་མ་བུ་ལོན་རེད། ད་གང་ཅི་བུ་ལོན་ནང་ཚུད་པ་ཡིན་ན་ཨ་ནི་པ་ཀི་སི་ཐན་གྱི་གནས་སྟངས་འདི་ག་རེ་ཆགས་ཀྱི་རེད་ཟེར་ན་མ་འོངས་མ་གའི་འོག་ལ་ཡ་ཤྲི་ལང་ཀ་རྒྱ་ནག་ལ་སྐྱབས་བཅོལ་དྲངས་ནས་ཨ་ནི་བུ་ལོན་འོག་ནས་ཐོན་མ་ཐུབ་ནས་ད་ཅིག་གི་སོ་སོའི་གི་ཚོགས་ཁག་དང་འདི་གས་ཡིན་རྗེས་རྒྱ་ནག་ལ་ལོ་90་གོ་གྲངས་རིང་ག་ལ་ཡ་ཕར་འབོ་མ་བཏང་དགོས་ཡ་གནས་སྟངས་འདི་པ་ཀི་སི་ཐན་གྱི་ལོ་དེ་འབྱུང་འགྱུར་གྱི་ལོ་50འི་ནང་ལོགས་ལ་པ་ཀི་སི་ཐན་གྱི་གནས་སྟངས་འདི་འདྲ་བོ་ཏན་ཏན་ཆགས་ཀྱི་རེད་ཟེར་ཡ། དེ་ནས་ལེགས་བཤད་ལགས་ད་ལྟ་ཅིག་རྒྱ་གར་དང་པ་ཀི་སི་ཐན་གཉིས་ད་ག་རེ་ཟེར་དགོས་རེད། དུམ་བུར་འགྲོ་ཡས་ཀྱི་ཆ་ཤས་ནང་ལ་ཡ་ཀ་ཤི་མིར་ཙམ་མ་ཡིན་པ་དཔེར་ན་པན་ཇབ་ཀྱི་ས་ཁུལ་གནད་འགག་ཆེན་པོ་མང་པོ་དཔེར་ན་ལ་ཧོར་ལ་སོགས་པ་དང་ར་ཝལ་པིན་ཌི་ལ་ད་ལྟ་དཔེར་ན་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་པཱད་ལ་དེ་གའི་དེ་སྔ་ཡིན་ན་པན་ཇབ་ཀྱི་མངའ་ཁུལ་རེད་བ། ཡིན་ནའི་ད་ཁོ་དེ་པ་ཀི་སི་ཐན་གྱི་མངའ་ཁོངས་ཕྱིན་ནས་བསྡད་ཡོད་རེད། པན་ཇབ་ནང་ལ་ཡ་པན་ཇབ་ཀྱི་གནད་དོན་དང་འབྲེལ་ནས་པ་ཀི་སི་ཐན་དང་རྒྱ་གར་གཉིས་བར་དུ་ལ་ཡ་དེ་ཙམ་གྱི་ད་ག་རེ་ཟེར་དགོས་རེད། རྙོག་གླེང་དང་ཅིག་ག་རེ་ཟེར་དགོས་རྩོད་རྙོག་རུབ་ཅིག་གས་ད་ཕལ་ཆེར་ཧ་ལམ་མེད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ཀ་ཤི་མིར་དེ་མུ་མཐུད་ནས་གནས་བསྡད་དེ། ཀ་ཤི་མིར་ནང་ཡོད་པའི་མི་ད་ཅི་བློ་བཟང་ཡེ་ཤེས་ལགས་གསུངས་རེད། ཀ་ཤི་མིར་ནང་ཡོད་པའི་མི་མང་རིགས་གཅིག་གིས་ཡང་ད་ལྟའི་རྒྱ་གར་མངའ་འོག་བསྡད་འདོད་མེད་པའི་རྣམ་འགྱུར་འོག་ནས་འདི་ཡོང་གི་ཡོད་རེད་པས། འདི་ཚོ་ལ་ཡང་པ་ཀི་སི་ཐན་གྱིས་རྒྱབ་སྐྱོར་བྱས་པའི་རྐྱེན་གྱིས་ཡོང་གི་ཡོད་རེད་དེ། པན་ཇབ་དང་ཀ་ཤི་མིར་གྱི་གཉིས་བར་དུ་གི་གནས་སྟངས་དེ་མ་རག་ག་རེ་ཆགས་བསྡད་ཀྱི་ཡོད་རེད། དོན་ཚན་གཙོ་བོ་ད་ལྟ་ངའི་བསམ་པ་ལ་ད་ལྟ་ཁག་གཉིས་ཆགས་ཀྱི་ཡོད་རེད་བསམ་གི། ད་ལྟ་དཔེར་ན་བྱས་ན་པན་ཇབ་འདྲ་བོ་བྱས་ན་དུས་ཚོད་གཅིག་ལ་ད་ལྟ་ཁ་ལི་སི་ཐན་གྱི་ད་ལྟ་བློ་བཟང་ཡེ་ཤེས་ལགས་གསུངས་ནང་བཞིན་རེད། ཁ་ལི་སི་ཐན་གྱི་རྙོག་དྲ་ཤུགས་ཆེན་པོ་བྱུང་བསྡད་ཡོད་རེད་བ། ཨ་ནི་རྒྱབ་ལོགས་ལ་ད་ལྟ་པ་ཀི་སི་ཐན་གྱི་ཁོང་ཚོའི་གི་ད་རྒྱབ་སྐྱོར་གྱི་རྣམ་པ་འདྲ་མང་པོ་བཏོན་བསྡད་ཡོད་རེད། ད་ཡིན་ནའི་གི་པན་ཇབ་ནང་ལོགས་ལ་མི་མང་སུ་རེད། དང་པོ་གཙོ་བོ་དེ་ད་ལྟ་པན་ཇབ་དཔེར་ན་བྱས་ན་པན་ཇབ་ནང་ལོགས་ལ་མི་མང་ཁོང་ཚོ་ཆོས་ལུགས་ཕལ་ཆེར་སིག་ཆགས་བསྡད་ཡོད་རེད་བ། ད་རྒྱལ་པོ་ཆགས་བསྡད་ཡོད་རེད་བ། རྒྱལ་པོ་ཆགས་དུས་ཙམ་པ་ལ་པ་ཀི་སི་ཐན་འདི་གཙོ་བོ་ད་ཁ་ཆེ་གི་ད་འདི་ད་རྒྱལ་ཁམས་འདྲ་བོ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་འདི་གི་ཕལ་ཆེར་ཞེ་དྲག་ཞེ་དྲག་ནུས་པ་ཐོན་བྱུང་ཡོད་མ་རེད། བྱུང་ཐུབ་ཡ་ཟེར་ཡོད་མ་རེད། གཉིས་པ་དེ་ལ་ད་ལྟ་ཀ་ཤི་མིར་འདི་ག་རེ་མི་མང་ཚོས་གི་ག་ལ་གང་འཚམ་ཞིག་ད་ད་གིན་བློ་བཟང་ལགས་གསུངས་ནང་བཞིན་རེད། ཕྱོགས་གཅིག་འདི་ཀ་ཤི་མིར་གི་ཝེ་ལི་འདི་ད་ལྟ་ད་གི་དེ་ཡུལ་ཁམས་ཤིག་རེད་བ། དེ་ཕལ་ཆེར་འདྲ་བོ་ཅིག་མི་མང་དེ་ད་འདི་ཆགས་བསྡད་ཡོད་རེད་བ། ཁ་ཆེའི་མི་རིགས་ཆགས་བསྡད་ཡོད་དུས་ཙམ་པ་ལ་འདི་གི་ཁོ་རང་ཚོ་གཅིག་གཅིག་བར་འབྲེལ་བ་ཅིག་ད་ཟམ་པ་འདྲ་བོ་ཅིག་ཆགས་བྱས་ངོ་ཤེས་པའི་གི་ངོ་ད་འདི་རེད་བ། ཆོས་ལུགས་གཅིག་པའི་ངོ་བོའི་ཐོག་ནས་ཞེན་ཁོག་ཅིག་སླེབས་ཐུབ་ཡ་ཅིག་བྱས་ཡིན། འདི་ད་ལྟ་ད་གིན་བློ་བཟང་ལགས་གསུངས་པ་ནང་བཞིན་རེད། གིན་གཅིག་མིན་གཅིག་ཁོང་ཚོ་ཡར་རང་ད་འདི་འཐབ་རྩོད་བྱས་ཏེ་པ་ཀི་སི་ཐན་བར་འཛུལ་གྱི་ཡིན་པའི་གི་རྣམ་པ་དེ་ཡོད་མ་རེད་དེ། ཡིན་ནའི་ཁོང་ཚོ་ཁོ་རང་ཚོ་ད་རང་བཙན་རྩོད་ལེན་བྱས་ཡ་ད་ཨིན་འདྲ་བྱས་བྱས་ཁོ་རང་ཚོ་ད་འདི་འཇིགས་སྐུལ་གྱི་རྣམ་པ་ཚོ་དེ་ཤུགས་ཆེན་པོ་བྱེད་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ཡང་དོན་ཚན་གཅིག་དེ་ངའི་བསམ་པ་ད་གིན་འདི་གསུངས་པ་ནང་བཞིན་རེད། ད་ལྟ་སི་ལབ་ཡ་དེ་རེད་བ། ད་དཔེར་ན་བྱས་ན་ཀ་ཤི་མིར་ད་ལྟ་ཡི་གེ་ད་ལྟ་ད་རྒྱ་ནག་པ་ཀི་སི་ཐན་གྱི་མངའ་འོག་ལ་ཡོད་པའི་ཀ་ཤི་མིར་འདི་ནང་ལ་བལྟས་ཡིན་ན་དེ་ནས། རྒྱ་ནག་དང་མཐུན་འབྲེལ་བྱེད་ཆེད་དཔེར་ན་བྱས་ན་རྒྱ་ནག་གིས་ད་ལྟ་ད་པ་ཀི་སི་ཐན་ལ་རོགས་པ་བྱེད་ཀྱི་ཡོད་ལབ་བྱས་རེད་བ། ད་ལྟ་སི་པེག་ལབ་ཡ་དང་འདི་མང་པོ་ཞིག་ད་འདི་ཡོད་རེད་བ། ད་དཔལ་འབྱོར་གྱི་རོགས་དངུལ་སྤྲད་ཡ་དང་བུ་ལོན་གཡར་ཡ་ལ་སོགས་པ་ཕ་གི་ལ་དཔལ་འབྱོར་ཡར་རྒྱས་བཏང་བྱས་ནང་ལོགས་ལ་ད་པ་ཀི་སི་ཐན་ནང་ལོགས་ལ་ཡར་རྒྱས་བཏང་ཡ་གི་ད་འགྲོ་སོང་མང་པོ་བཏང་གི་ཡོད་གསུང་གི་ཡོད་རེད་དེ། ད་འདི་བརྒྱུད་ལམ་འདི་ད་ལྟ་ད་པ་ཀི་སི་ཐན་གྱི་མངའ་འོག་ཡོད་པའི་ཀ་ཤི་མིར་འདི་བེད་སྤྱོད་བཏང་བྱས་བརྒྱུད་ལམ་འདི་བེད་སྤྱོད་བཏང་བྱས་འདི་ཡོད་དུས་ཙམ་པ་ལ་ད། ཕྱོགས་གཅིག་འདི་རེད་བ། ད་མི་མང་ཚོ་ནང་ལོགས་ལ་ད་ལྟ་ཁ་ཆེ་གི་མི་རིགས་དང་འབྲེལ་བའི་ཐོག་ནས་གཅིག་བྱས། ཕྱོགས་གཉིས་པ་དེ་རྒྱ་ནག་དང་ཐད་ཀར་འབྲེལ་བ་བརྒྱུད་ལམ་གཅིག་ད་ཕ་གིའི་ས་གནས་ས་ཐོག་ནས་ཆགས་ཀྱི་ཡོད་དུས་ཙམ་པ་ལ་འདི་དེ་གལ་ཆེན་པོ་ཆགས་ཀྱི་ཡོད་པའི་ཐོག་ནས་ཨ་ནི་ད་ག་ནང་ད་ལྟ་པ་ཀི་སི་ཐན་ཡིན་པ་ཡིན་ན་རེད་བ། ད་དཔལ་འབྱོར་གནས་སྟངས་ཐོག་ནས་ག་ལ་གང་འཚམ་ཅིག་ད་རྒྱ་ནག་ལ་རེད་བསྡད་དགོས་རེད་བ། ད་གིན་བློ་བཟང་ལགས་གསུངས་ནང་བཞིན་རེད། གཞུག་མ་སི་རི་ལང་ཀ་འདྲ་བོ་ཅིག་རེད་བ། དེ་མ་ཡིན་པའི་ད་དེ་བས་སོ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 འི་གི་རང་དབང་འཐབ་རྩོད་བྱས་ད་རང་སོ་སོའི་གི་རྒྱལ་ཁབ་སོ་སོའི་གི་རང་དབང་ཐོག་ནས་ཡར་ཞུ་ཡས་ཀྱི་དེ་འདི་གོ་སྐབས་དེ་བརླག་ཡས་ཀྱི་ཉེན་ཁ་ཞིག་ཆགས་བསྡད་ཡོད་རེད། ག་རེ་ན་དེ་གི་བུ་ལོན་གྱི་འོག་ལ་ཚུད་བྱས། དེ་ཙམ་པ་ལ་ད་ལྟ་དེ་ད་ལྟ་པ་ཀི་སི་ཐན་ལ་ཡིན་པ་ཡིན་ནའི་རེད། པ་ཀི་སི་ཐན་གྱི་ད་ས་གནས་སྲིད་གཞུང་ནས་བརྟན་པོ་ཞེ་དྲག་ཡོད་མ་རེད་བ། དམག་མི་གི་ད་ག་ལ་གང་འཚམ་ཤུགས་ཆེ་ཡོད། དམག་མི་གི་དེའི་སྒང་ལ་དེ་ཤུགས་ཆེ་ཡོད་དུས་ཙམ་པ་ལ་འདི་དེ་ད་ཁ་སང་ཨིམ་རན་ཁཱན་གྱི་སྲིད་བློན་ཨིམ་རན་ཁཱན་གྱི་དང་པོ་ཉིད་ལ་བཀའ་སློབ་མ་དེ་ད་གསལ་བཤད་གནང་དུས་ཙམ་པ་ལ་ག་ལ་གང་འཚམ་ཅིག་ཤུགས་ཆེན་པོ་ངར་མོ་ཞིག་གནང་སོང་བ། གནང་ཡ་དེ་རྒྱུ་རྐྱེན་དེ་རྒྱབ་ལོགས་ལ་ད་དམག་མི་གི་ཅིག་གི་བརྒྱུད་སྐུལ་བྱས་བྱས་ལབ་པ་འདྲ་བོ་ཅིག་ཨེ་འདྲ་ཚོར་སྣང་ཅིག་བྱུང་ཡ་འདྲ་བོ་ཞིག་འདུག་བ། ཕྱིས་སུ་ཨ་ནི་ཁོ་རང་གིས་ད་ཇི་ནི་ཝ་ཀོན་ཝེན་ཤིན་དང་དེ་བྱས་བྱས་རྒྱ་གར་གྱི་དམག་དཔོན་ད་དེ་རུ་བ་གནམ་དམག་གི་དེ་ད་ཁོ་རང་མར་འཇུས་བྱས་ཨ་ནི་ཚུར་གློད་གྲོལ་བྱས་དེ་ཚོ་ད་རྒྱལ་སྤྱིའི་གི་ད་དེ་རུ་བ་དེ་ཤུགས་རྐྱེན་ལ་དཔག་པའི་གི་ད་བྱས་རེད་ཟེར་བྱས་གསུངས་བསྡད་ཡོད་རེད། ཡིན་ནའི་ད་ད་རིང་གི་གནས་ཚུལ་ཐོན་པ་ཆ་བཞག་ན་རྒྱ་ནག་གི་ད་སྲིད་བློན་གཞོན་པ་དེ་ད་ལྟ་པ་ཀི་སི་ཐན་སླེབས་བསྡད་ཡོད་རེད་བ། སླེབས་བྱས་ཕ་གིའི་ནང་ལོགས་ལ་ད་རྒྱ་གར་དང་པ་ཀི་སི་ཐན་བར་ཞི་འཇམ་ཡོང་བའི་ཐོག་ལ་རྒྱ་ནག་ཁུལ་ནས་གནོན་ཤུགས་ག་རེ་སྤྲད་ཡ་འདུག་ཤུགས་ག་རེ་རྒྱག་ཡ་འདུག་མཐུན་རྐྱེན་ག་རེ་བྱ་ཡ་འདུག་དེའི་སྒང་ལ་གཟིགས་ཞིབ་གནང་གི་ཡིན་ཟེར་བྱས་གསུངས་བསྡད་ཀྱི་འདུག་བ། དེ་ཙམ་པ་ལ་ངེད་ཀྱིས་ད་པ་ཀི་སི་ཐན་དང་ད་ལྟ་ཀ་ཤི་མིར་དང་ད་དེ་རུ་བ་པན་ཇབ་བར་དཀའ་ངལ་དེ་ད་དེ་རུ་གཙོ་བོ་དེ་དོན་ཚན་གཉིས་སྒང་ཆགས་བསྡད་འདུག་བསམ་གི། ལགས་སོ། དེ་ནས་ངས་རྣམ་པ་གཉིས་ཀ་བཀའ་འདྲི་ཞུ། རྣམ་པ་གཉིས་ཀས་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གྱི་འབྲེལ་བའི་སྐོར་ལ་རྒྱ་ནག་གི་ད་ཐེ་ཇུས་དེ་ཡོད་པའི་སྐོར་ལ་ད་གཉིས་ཀ་བཀའ་མོལ་གནང་སོང་། གནད་དོན་གཅིག་དེ་དཔེར་ན་ད་རྒྱ་གར་གྱི་འཁོན་འཛིན་དེ་རྒྱ་ནག་ལ་འཁོན་འཛིན་བྱེད་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་པ་ཀི་སི་ཐན་ལ་རྙོག་དྲ་བཤད་ཅིག་ཆགས་བསྡད་ཡོད་རེད། དེ་ད་པ་ཀི་སི་ཐན་ནང་ལ་རྟེན་གཞི་བྱས་པའི་ཇེ་ཤེ་མོ་ཧམ་མད་ཟེར་གྱི་དྲག་སྤྱོད་སྒྲིག་འཛུགས་འདི་དང་དེ་མ་ཡིན་པའི་དྲག་སྤྱོད་སྒྲིག་འཛུགས་གཞན་དག་མང་པོ་ཅིག་གིས་ད་རྒྱ་གར་ས་ཐོག་ལ་ཡང་འཇིགས་སྐུལ་དྲག་སྤྱོད་ཀྱི་ལས་འགུལ་ཤུགས་པོ་ཅིག་ད་དཔེར་ན་འདུག་ལོ་རྒྱུས་བལྟས་དུས་ཙ་ནས་དེ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་དམག་ཐེངས་མ་གསུམ་བརྒྱབ་པ་རེད། དེའི་རྗེས་ལ་ཡང་འཇིགས་སྐུལ་དྲག་སྤྱོད་པའི་ལས་འགུལ་མང་པོ་ཞིག་སྤེལ་བས་ད་ག་ད་ལོ་47་48་སུ་ད་ཕལ་ཆེར་ལོ་70་དོན་གྲངས་ཤིག་ནང་ལ་ཡང་དེ་འདྲའི་ཅིག་ནང་ལ་ཡང་དུས་ཚོད་ནང་ཕྱིན་ཡོད་རེད་བ། དམག་དང་པོ་གཉིས་པ་དེ་གི་དེ་ཀ་ཤི་མིར་གྱི་གནད་དོན་དང་བང་ལ་དེཤ་དང་དེ་ཚོའི་གནད་དོན་རེད། ད་དེ་རིང་ཁ་སང་གནས་སྟངས་དེ་ད་དྲག་སྤྱོད་པའི་གནས་སྟངས་ཆགས་བསྡད་དུས་ཙང་ནས། དྲག་སྤྱོད་ཀྱི་གནས་སྟངས་ཐོག་ལ་ཡང་རྒྱ་གར་གྱི་འདོད་པ་ཡོད་པ་དེ་ལ་ཡང་རྒྱ་ནག་གིས་ངན་སེམས་ཟེར་ནའི་རེད། ཀྱག་ཀྱག་བྱས་ཟེར་ནའི་དེ་འདྲས་ཅིག་བྱས་བསྡད་པའི་གནས་ཚུལ་མང་པོ་ཞིག་ཐོན་བསྡད་ཀྱི་འདི་ལ་དེའི་ཐོག་ལ་ཡང་རྒྱ་གར་ཕྱོགས་ནས་རྒྱ་ནག་ལ་ག་རེ་བཤད་ཀྱི་ཡོད་རེད། རྒྱ་ནག་གིས་རྒྱ་གར་ལ་ཚུར་ལན་ག་རེ་རྒྱག་གི་ཡོད་རེད། ད་གཙོ་བོ་དེ་མངོན་གསལ་དོད་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་དཔེར་ན་ད་རིང་གི་དྲག་སྤྱོད་བརྒྱུད་སྐུལ་བྱེད་མཁན་དེ་ཇེ་ཤི་མོ་ཧམ་མད་རང་ཉིད་ཀྱིས་བྱས་ཡིན་ཟེར་ཁྱབ་བསྒྲགས་བྱེད་དགོས། སྒྲིག་འཛུགས་དེ། སྒྲིག་འཛུགས་དེའི་འགོ་པ་དེ་མ་སུད་ཨ་ཛར་ལབ་ཡ་དེ་རེད། མ་སུད་ཨ་ཛར་ལབ་ཡ་དྲག་སྤྱོད་པ་འདི་གིས་དེ་སྔ་པོར་ཅུ་གིས་མི་རིགས་གཅིག་གི་པཱ་སི་པོར་ཊི་འཁྱེར་བྱས་ནས་རྒྱ་གར་ནང་ཡོང་ནས་ཁོ་རང་དངོས་སུ་དྲག་ལས་སྤེལ་བའི་དོན་རྐྱེན་བྱུང་ནས་རྒྱ་གར་གཞུང་གིས་འཛིན་བཟུང་བྱས་བྱས་ནས་བཙོན་ཁང་ནང་ལྷག་སྐྱོང་མི་དེ་འདྲ་འཛིན་བཟུང་བྱས་པ། ཡིན་ནའི་ད་ལྟ་གསན་མཁན་རྣམ་པ་ཚོ་མང་པོ་ཅིག་གིས་ཐུགས་དྲན་གསོ་གི་རེད། ཨ་ནི་དཔེར་ན་1999ལོར་ཡིན་ས་ཡོད། དཔེར་ན་བལ་ཡུལ་ནས་གནམ་གྲུ་འཕུར་མཁན་ཅིག་འཛིན་བཟུང་བྱས་བྱས་ནས་ཨབ་གྷ་ནི་སི་ཐན་ནང་ལ་ཁྲིད་བྱས་ནས། དྲག་སྤྱོད་པ་ཚོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ཁོ་རང་གློད་གྲོལ་བཏང་བ་རེད་བ། ད་རྒྱ་གར་གཞུང་མཐའ་མ་དེའི་ནང་ལོགས་ཀྱི་རྒྱ་གར་གྱི་མི་དེ་གས་སྐྱོབ་ཡག་ཅིག་འགྲུལ་པ་དེ་གས་སྐྱོབ་ཡག་གི་ཆེད་དུ་མ་སུད་ཨ་ཛར་གློད་གྲོལ་བཏང་དགོས་བྱུང་བ་རེད། དེའི་རྗེས་ལ་མ་སུད་ཨ་ཛར་གྱིས་ད་ལྟ་དྲག་སྤྱོད་སྒྲིག་འཛུགས་དེའི་ཐོག་ནས་རྒྱ་གར་ནང་དྲག་ལས་སྤེལ་བ་དེ་འདྲ་བྱུང་ཡོད་རེད། ད་ལྟ་སྤེལ་བ་ཡིན་གསུང་གི་ཡོད། བྱས་ཙང་ད་ལྟ་རྒྱ་གར་གཞུང་གི་འབད་བརྩོན་དེ་ག་རེ་ཟེར་ན། སྤྱི་ཡོངས་ནས་སྒྲིག་འཛུགས་དེ་སྒོ་བརྒྱབ། དེ་སྒོ་བརྒྱབ་པའི་ངོ་བོ་རེད་ད་ལྟའི་ཆར། ཡིན་ནའི་སྤོ་ལགས་ལ་ཡ་ཁྲིམས་གཅོད་བཏང་དགོས་ཡ་དང་ཚང་མ་པ་ཀི་སི་ཐན་གཞུང་ལ་ཁྲིམས་གཅོད་དཔང་རྟགས་ཆ་ཚང་མཁོ་སྤྲོད་བྱས་བྱས་ནས། དེའི་སྐབས་ལ་ཕལ་ཆེར་ན་ཝཱઝ་ཤ་རིབ་ཀྱི་སྲིད་གཞུང་རེད། སྲིད་བློན་ན་ཝཱઝ་ཤ་རིབ་སྲིད་གཞུང་མཁོ་སྤྲོད་བྱས། ཨ་ནི་རྒྱལ་ཚོགས་ལ་དྲག་སྤྱོད་སྒྲིག་འཛུགས་འདི་དྲག་སྤྱོད་སྒྲིག་འཛུགས་ཡིན་པ་ཐོ་འགོད། ཨ་ནི་བཀག་སྡོམ་བྱེད་དགོས་ཡ་དང་། ཨ་ནི་སྲུང་སྐྱོབ་ཚོགས་ཆུང་ནས་དེའི་ནང་ལོགས་ནས་རྒྱ་ནག་གིས་ད་པ་ཀི་སི་ཐན་ལ་མགོན་སྐྱབས་བྱས་བྱས་ནས་ཁྱོན་ནས་ལས་ཀ་ལམ་ལྷོང་བཏང་གི་ཡོད་མ་རེད་ལ། ད་ལྟའི་ཆ་ལ་ད་ད་རིང་རྒྱ་གར་གྱིས་ཡང་བསྐྱར་འབད་བརྩོན་གནང་གི་ཡོད་རེད་དེ། ཕལ་ཆེར་རྒྱ་ནག་གིས་ལམ་ལྷོང་བཏང་གི་མ་རེད་བསམ་གྱི་འདུག་ད་གཙོ་བོ་དེ་དེ་རེད། ད་ཡིན་ནའི་ད་ལྟ་པ་ཀི་སི་ཐན་ལ་ཡ་བློ་སྤོབས་འདྲ་བོ་ཅིག་ད་རིང་དྲག་སྤྱོད་སྒྲིག་འཛུགས་འདི་བློ་ཁོག་ག་ནས་སྐྱེས་པ་རེད། ག་ནས་ཡོང་གི་ཡོད་རེད་ཟེར་ན། དཔྱད་པ་གནང་མཁན་ཚོས་ག་རེ་གསུང་གི་འདུག་ཟེར་ན། ཨབ་གྷ་ནི་སི་ཐན་ནང་ལོགས་ལ་ད་ལྟ་པ་ཀི་སི་ཐན་གྱི་དྲག་སྤྱོད་སྒྲིག་འཛུགས་བེད་སྤྱོད་བཏང་ཡ་དེ་རྒྱ་གར་ཕྱོགས་སུ་གཅིག་པུ་བཏང་གི་ཡོད་མ་རེད། ད་འདི་ཁོང་ཚོའི་གི་ཨེ་སེ་ཊི་ཟེར་ནས་ཕྱི་རྒྱལ་དུ་བཤད་ཀྱི་འདུག་ད་ཡིན་ན་ཁོ་རང་ཚོའི་གི་ཅིག་གོ་མཚོན་གྱི་བཟོ་འདྲ་བོ། ད་ཅིག་དམག་འཐབ་ཀྱི་ཐབས་ཇུས་ཞེ་པོ་ཅིག་གནད་འགག་ཆེན་པོ་ཅིག་བརྩིས་ནས་ཨི་རན་ནང་ལོགས་ལ་ཁོང་ཚོའི་གི་སུན་པོ་བཟོ་གི་ཡོད་རེད་ལ། དྲག་སྤྱོད་ལས་འགུལ་སྤེལ་གྱི་ཡོད་རེད། ད་པ་ཀི་སི་ཐན་ནང་རྟེན་གཞི་བྱས་པའི་དང་ཨབ་གྷ་ནི་སི་ཐན་རྟེན་གཞི་བྱས་པའི་ཨི་རན་ནང་ལོགས་ལ་དྲག་སྤྱོད་དཀའ་ངལ་བཟོ་གི་ཡོད་རེད་ལ། ཨབ་གྷ་ནི་སི་ཐན་ནང་ལ་དཔེར་ན་ཆ་བཞག་ན་པ་ཀི་སི་ཐན་གྱི་ནང་ལོགས་ལ་དྲག་སྤྱོད་སྒྲིག་འཛུགས་གཉིས་ཡོད་རེད། ད་པ་ཀི་སི་ཐན་གཞུང་གིས་དྲག་སྤྱོད་སྒྲིག་འཛུགས་གཅིག་གཏོར་གྱི་ཡོད་རེད། ད་གཅིག་རང་དབང་ངང་གློད་བཞག་ནས་ཕལ་ཆེར་ད་ཅིག་མཐོང་མ་བྱུང་མདོག་མདོག་བྱས་ནས་གསོ་སྐྱོང་བྱེད་ཀྱི་ཡོད་རེད་ལ། རྒྱབ་ནས་སྦྱོང་བརྡར་སྤྲད་ཀྱི་ཡོད་སྲིད་པ་གསུང་གི་ཡོད་རེད་ལ། གོ་མཚོན་སྤྲད་ཀྱི་ཡོད་པ་གསུང་གི། ཡིན་ནའི་དྲག་སྤྱོད་སྒྲིག་འཛུགས་གཏོར་ས་དེ་ག་གིས་གཏོར་གྱི་ཡོད་རེད་ཟེར་ན། པ་ཀི་སི་ཐན་རྒྱལ་ཁབ་ནང་ལོགས་ལ་ཨ་ནི་དྲག་ལས་སྤེལ་བྱས་ནས། ཨ་ནི་རྒྱལ་ཁབ་ནང་ལོགས་ཀྱི་ཆབ་སྲིད་དང་དེ་འདྲའི་འགྱུར་ལྡོག་ལ་ཡ་ལས་འགུལ་སྤེལ་མཁན་དེ་ཚོ་གཏོར་གྱི་ཡོད་རེད། རྒྱ་གར་དང་ཨབ་གྷ་ནི་སི་ཐན་ནང་ལོགས་ལ་རྙོག་དྲ་བཟོས་བྱས་ནས་དགྲ་ཁ་གཏད་བྱེད་མཁན། ཨ་མི་རི་ཀའི་དམག་དཔུང་ལ་དགྲ་ཁ་གཏད་བྱེད་མཁན་ཡིན་ནའི་རེད། ཨབ་གྷ་ནི་སི་ཐན་གྱི་ཞི་བའི་སྲིད་གཞུང་ལ་དགྲ་ཁ་གཏད་བྱེད་མཁན་ཡིན་ནའི་རེད། རྒྱ་གར་ཀ་ཤི་མིར་ནང་ལ་དྲག་ལས་སྤེལ་མཁན་ཡིན་ནའི་དེ་ཚོ་བཞག་བཞག་གི་ཡོད་རེད། ད་དེ་ཚོ་མི་མང་པོ་ཅིག་ག་རེ་བཤད་ཡོད་ཟེར་ན། དེ་ཚོ་དུག་སྦྲུལ་ལ་ཡ་འོ་མ་སྤྲད་པ་ནང་བཞིན་ཆགས་ཀྱི་འདུག་ཉི་མ་གཅིག་དཀའ་ངལ་སྤྲད་ཀྱི་རེད། ད་གཞི་རྩ་ད་ལྟ་ད་འདུག་ཆགས་ཀྱི་འདུག་དྲག་སྤྱོད་སྒྲིག་འཛུགས་བེད་སྤྱོད་བཏང་སྟངས་དེ། ལེ་ཤ་ལ་ད་དཔེར་ན་རྒྱ་ནག་གི་དཔེར་ན་རྒྱ་གར་གྱི་ད་ལྟ་ཇོ་ཤ་མོ་ཧམ་མད་ཀྱི་འགོ་ཁྲིད་ད་ལྟ་མོ་ཧམ་མད་ཨ་ཛར་ད་ག་ད་དྲག་སྤྱོད་ཐོ་གཞུང་ནང་བཀོད་དགོས་ཡོད་ཅེས་ཡང་སེ་བཤད་བསྡད་ཀྱི་ཡོད་རེད། རྒྱ་ནག་གིས་འདི་ལ་ག་དུས་ནས་དགག་པ་བརྒྱབ་བསྡད་ཀྱི་ཡོད་རེད་བ། ག་ད་འགོག་རྐྱེན་བཟོས་བསྡད་ཀྱི་ཡོད་རེད། རྒྱ་ནག་གིས་དེ་འདྲས་བྱེད་ཡས་དེ་རྒྱ་ནག་གི་དམིགས་ཡུལ་ག་རེ་རེད། རྒྱ་ནག་གི་བསམ་བློའི་གི་ག་རེ་ཟེར་འདུན་པ་རེད་ག་རེ་རེད། འདི་ད་ལྟ་མ་སུད་ཨ་ཛར་གྱི་ད་རྙོག་དྲ་འདི་ད་ད་གིན་བློ་བཟང་ཡེ་ཤེས་ལགས་གསུངས་པ་ནང་བཞིན་རེད། ཀན་ད་ཧར་གྱི་ད་ལྟ་དེ་རྒྱ་གར་གྱི་གནམ་གྲུ་དེ་འཛིན་བཟུང་བྱས་བྱས། ཨ་ནི་འདི་ནས་མ་སུད་ཨ་ཛར་ད་གློད་གྲོལ་བཏང་དགོས་བྱས་རེད་བ། རྒྱ་གར་ལ་ད་དེ་ཡོད་དུས་ཙམ་པ་ལ་དེའི་སྐབས་ནས་བྱས་བྱས་ད་པ་ཀི་སི་ཐན་ནང་ལ་དཔེར་ན་ཆ་བཞག་ན་མ་སུད་ཨ་ཛར་ད་དཔེར་ན་ཆ་བཞག་ན་1999འདི་གནད་འགག་རུ་ཆགས་ཀྱི་འདུག་བསམ་གི། ད་དེའི་སྐབས་དུ་ད་ལྟ་དཔེར་ན་ཆ་བཞག་ན་གནམ་གྲུ་འགྲུལ་ཡས་དེ་99ཆགས་བསྡད་ཡོད་རེད། ཨ་ནི་ཝཱ་ཇི་པཱ་ཇི་ད་ལྟ་རྒྱ་གར་གྱི་སྲིད་བློན་ད་རུ་བ་དེའི་སྐབས་སུ་དེ་མ་རེད། པ་ཀི་སི་ཐན་ལ་ཕེབས་ཡས་དེ་99ལ་ཅིག་ཆགས་བསྡད་ཡོད། འདི་ལོ་རྒྱུས་དེ་གི་ད་འདི་ཡོད་དུས་ཙམ་པ་ད་ལྟ་དེ་ཡོད་རུ་བ། ལའོ། རྒྱ་ནག་ད་ཡིན་ནའི་ངས་ནང་འདི་ཞུ་ཡས་དེ་རྒྱུ་མཚན་གཙོ་བོ་ག་ལ་མ་སུད་ཨ་ཛར་ལའོ་ལའོ། ད་མ་སུད་ཨ་ཛར་དེ་ངས་ག་ཞིག་ལབ་ན་མ་སུད་ཨ་ཛར་གྱི་བྱུང་རྐྱེན་ཅིག་རུ་བ། ཁོང་ཚོའི་གི་ག་ན་མ་སུད་ཨ་ཛར་དང་ཁོང་ཚོའི་དཔེར་ན་ཆ་བཞག་ན་ད་ལ་ཤ་ཀར་ཨི་ཏོ་བ་ཡིན་ནའི་རེད། ད་ལྟ་ཁོང་ཚོའི་གི་ཇ་ཤེ་མོ་མད་ཡིན་ནའི་ཁོང་ཚོའི་གི་ད་བསམ་བློ་གཅིག་ཡོད་རེད། བསམ་བློ་གཅིག་དེ་ག་རེ་རྒྱ་གར་ལ་དམག་དྲང་ཡས་ཀྱི་བསམ་བློ་རུ་བ། ཧོ་ལི་ཝར་ལབ་ཡས་དེ་རུ་བ། དེ་ཡོད་དུས་རྒྱ་གར་དམག་དྲང་ཡས་དེ་ཡོད་དུས་ཙམ་པ་ལ་རྒྱ་གར་ལ་ག་ཚོད་ཀྱི་དོགས་ཟོན། རྒྱ་གར་ལ་ག་ཚོད་དཀའ་ངལ་བཟོས་པ་ཡིན་ནའི་གི་རྒྱ་ནག་གི་ད་དཔེར་ན་ཆ་བཞག་ན་རྒྱ་ནག་དང་རྒྱ་གར་བར་འབྲེལ་བ་ཅིག་ཡིན་པ་ཡིན་ནའི་གི་གཉིས་ཆར་རྒྱལ་ཁབ་རུ་བ་ཡར་ཐོན་ཅན་ཆགས་འགྲོ་གི་ཡོད་རེད། ཡིན་ནའི་གི་གཉིས་ཆར་བར་ལ་འཁྲུག་འཛིང་ཅིག་ཡོད་རེད། དཀའ་ངལ་ཅིག་ཡོད་རེད། ད་དཀའ་ངལ་བྱུང་དུས་ཙམ་པ་ལ་ཁ་ཤས་ག་རེ་དཀའ་ངལ་མདུན་དང་མདུན་འཕྲད་བྱས་དཀའ་ངལ་ཆགས་ཡོད། ཁ་ཤས་དེ་གཞན་དག་གིས་བརྒྱུད་སྐུལ་བྱས་པའི་ཐོག་ནས་དཀའ་ངལ། ད་དཔེར་ན་ཆ་བཞག་ན་པ་ཀི་སི་ཐན་ལ་རྒྱབ་སྐྱོར་བྱས་དང་དེ་ཚོ་ཕྱོགས་གཅིག་དེ་རྒྱ་གར་ལ་སུན་པོ་བཟོས་དང་རྒྱ་གར་ལ་དཀའ་ངལ་འཕྲད་དང་དེའི་ཕྱོགས་ནས་ད་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་ཡོད་ཙང་ད་ལྟ་ཇེ་ཤེ་མོ་མད་དེ་པ་ཀི་སི་ཐན་གཞུང་རང་གིས་དེ་བྱེད་དགོས་ན་མཛུབ་གུ་བཙུགས་བྱས་པའི་སྐོར་ཐེར་འདོན་བྱས་ཆགས་བསྡད་ཡོད་དུས་ཙམ་པ་ལ་ཡིན་ནའི་གི་རྒྱབ་ལོགས་ལ་པ་ཀི་སི་ཐན་ནང་ལ་གསོ་སྐྱོང་བྱེད་པའི་གི་ད་ལྟ་འདི་དྲག་སྤྱོད་རིང་ལུགས་པ་ཁོང་ཚོ་འདྲ་བོ་ཅིག་རུ་བ་མངོན་གསལ་དོད་པོ་མེད་པའི་གི་ ཡིན་2000་ལོ་ལ་ཁོང་2002་དེ་བ་ནས་ཁོང་ཚོ་མེད་པ་བཟོས་ཚར་རེད། གཞུང་འབྲེལ་ཐོག་ནས་རེད་བ། ཁོང་ཚོ་རྩ་མེད་ད་དེ་རེད་བ། ཇེ་ཤེ་མོ་མོད་ལབ་ཡ་ད་ཁོང་ཚོ་ཡོད་མ་རེད་ཟེར་ནས་གསལ་པོ་བཟོས་ཚར་ཏེ། ཡིན་ནའི་ད་ལྟ་ཕ་གི་བསྡད་བསྡད་ཡོད་རེད་བ། ད་དེ་ཚོ་གྲངས་ཚོ་ཁོང་ཚོས་བེད་སྤྱོད་བཏང་བ་ཡིན་པ་ན་རྒྱ་ནག་ལ། ད་རྒྱ་གར་ལ་བསྙད་བརྐོ་ཡ་ད་དཔེར་ན་ཨེ་རི་ཊེན་ཊི་ལབ་ཡོད་རེད་བ། ཨིན་ཇིའི་ཚིག་ནང་ལ་རེད་བ། དཔེ་པར་ལ་ཤབ་ཤུབ་རྒྱག་མཁན་འདྲ་བོ་བྱས། བསྙད་བརྐོ་བསྡད་མཁན་འདྲ་བོ་བྱས། ཨེ་འདྲ་གི་ད་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བསམ་གི། རྒྱ་གར་ལ་ཡ་གཙོ་བོ་དེ་འདི་རེད་བསམ་གི། ངས་རྒྱ་ནག་གི་ཁེ་ཕན་གཙོ་བོ་ག་རེ་ཟེར་ན། རྒྱ་གར་འདི་མར་རྒྱ་ནག་མཉམ་དུ་འགྲན་བསྡུར་བྱེད་མཁན་སྟོབས་ཆེན་རྒྱལ་ཁབ་ཅིག་མ་ཆགས་པ་བྱས་ནས་ཕ་གིའི་ནང་ལོགས་ལ་མར་མནན་ནས་མར་བཞག་ཐུབ་པ་ཡིན་ན་རྙོག་དྲ་ཅིག་ཆགས་ཀྱི་ཡོད་རེད། ད་པ་ཀི་སི་ཐན་ལ་ཡ་རྒྱ་ནག་ད་ལྟ་དཔེར་ན་ཆ་བཞག་ན་དོན་རྐྱེན་འདི་བྱུང་རྗེས་ལ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་རྒྱ་ནག་ལ་ཕྱིན་ཕྱིན་རྒྱབ་སྐྱོར་རག་ཡ་ཐབས་ཤེས་གནང་གི་འདུག་ཨ། བྱས་ཙང་དེ་ཚོ་ཡོང་ཡག་དགའ་པོ་ཡོད་རེད། ག་ཟེར་ན་དེ་རྙོག་དྲ་དེ་ཚོ་སྤེལ་བ་ཡིན་ན་རྒྱ་གར་ལ་ཡ་རྒྱ་ནག་ལ་ཡ་ཡོང་ཕྱིན་ཨེ་ཐུབ་ཀྱི་རེད་བསམ་གྱི་ཡོད་རེད་བ། ད་ཡིན་ནའི་རྒྱ་ནག་ཁོ་རང་ག་རེ་བསམ་བཏང་དགོས་རེད་ཟེར་ན། ཨབ་གྷ་ནི་སི་ཐན་ནང་ལོགས་དང་པ་ཀི་སི་ཐན་ནང་ལོགས་ལ་ཡུ་གུར་ཁ་ཆེ་ཡོད་རེད་བ། ཡུ་གུར་ཁ་ཆེ་དྲག་སྤྱོད་སྒྲིག་འཛུགས་དང་དེ་འདྲ་མང་པོ་ཡོད་དུས། རྒྱ་ནག་དང་པ་ཀི་སི་ཐན་བློ་ཁོག་ཅིག་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཁ་ཆེ་སྒྲིག་འཛུགས་འདི་གྱད་ལ་ཡ་འདི་གྱད་ཀྱི་ཐོག་ནས་ཡུ་གུར་དང་ཤར་ཏུར་ཀི་སི་ཐན་འདི་ནང་དྲག་ལས་སྤེལ་ཐུབ་ཀྱི་ཡོད་མ་རེད། ཨ་ནི་རྒྱ་ནག་ཁོ་རང་གི་ཡུལ་མི་པ་ཀི་སི་ཐན་ནང་ཡོད་རྒྱུ་དེ་ཚོ་ལ་སྲུང་སྐྱོབ་ཐུབ་ཀྱི་ཡོད་རེད། བྱས་ཙང་པ་ཀི་སི་ཐན་ཁོང་ཚོས་རྩེད་མོ་རྩེ་ཡ་ཆགས་བསྡད་ཡོད་རེད། རྒྱ་ནག་གི་རྩེད་མོ་རྩེ་ས་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་རེད། ལགས་སེ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་ལས་རིམ་ཐད་ནས་བཀའ་མོལ་གནང་བ་འདི་ངས་ཐུགས་རྗེ་ཆེ་ཞུ་གི་ཡིན། བསྟན་འཛིན་ལེགས་བཤད་ལགས་ཐུགས་རྗེ་ཆེ་གནང་། ད་ག་ནང་བཞིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བློ་བཟང་ཡེ་ཤེས་ལགས་དེ་རིང་འདིར་ཆེད་མངགས་ཕེབས་ནས་ང་ཚོའི་ལས་རིམ་ནང་ལ་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། དེ་ནས་ཅིག་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཨ་ནི་བོད་མིའི་རང་དབང་སྒེར་ལངས་བྱུང་ནས་མི་ལོ་ཅིག་60་ཧྲིལ་པོ་འཁོར་བའི་དམིགས་བསལ་གྱི་རྗེས་དྲན་ལས་རིམ་ཞིག་དང་། ད་ལྟ་འཚོགས་བཞིན་པའི་རྒྱ་ནག་གི་ཚོགས་ཆེན་གཉིས་དང་དེའི་གི་སྲིད་བྱུས་ནས་བོད་དང་རྒྱ་ནག་ནང་ལ་འགྱུར་བ་འགྲོ་བའི་རྣམ་འགྱུར་ཡོད་མེད་དང་། ཚོར་སྣང་སྐྱེན་པའི་ཕྱི་ལོ་2019་ལོར་སྔར་ལས་དམ་དྲག་ཆེ་རུ་འགྲོ་གི་ཡོད་མེད་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན་པས། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ཀུན་གླེང་ལས་རིམ་གསན་གཟིགས་གནང་བ་ལ་ཡང་ཨ་རི་རླུང་འཕྲིན་ཁང་གི་ལས་བྱེད་ཚང་མས་བཀའ་དྲིན་ཆེ་ཞུ་གི་ཡིན། ལྷན་རྒྱས་ཨ་ནི་གཟིགས་མཇལ་གནང་དགོས་ཐུགས་རྗེ་ཆེ་གནང་། ལས་རིམ་རྗེས་མ་ནང་མཇལ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།